ཨ་ནི་ལགས་སོ། ད་ད་རིང་ངས་དེ་ངོ་དེབ་བརྒྱུད་ནས་ཐད་གཏོང་ཐུང་ཐུང་ཅིག་ཡོང་ན་བསམ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ཐད་གཏོང་བརྒྱུད་ནས་ཨ་ནི་མ་མཇལ་ཡུན་རིང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ལྟ་དེ་ཨ་ནི་བསམ་གཏན་ལགས་ཕེབས་གནང་ཤག་ཨ་ནི་ལགས་སོ། ད་ད་ལྟ་དེ་ཐད་གཏོང་ད་རིང་ལམ་སང་ཐུང་ཐུང་ཅིག་གི་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གི་ཨ་ནི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཕལ་ཆེར་གསན་ཡོད་རེད། ཨ་ནི་ཕ་གིའི་ཐད་གཏོང་སྒང་ནས་འདི་ད་ལྟ་ངོ་དེབ་སྒང་ནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་གསན་ཡོད་རེད། གཟིགས་ཡོད་རེད་བསམ་གྱི་འདུག་ར། ཁ་སང་ཚེས་པ་27ལ་ཨ་ནི་དཔལ་ལྡན་འབྲས་སྤུངས་བླ་སྤྱི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་ད་ལྟ་བརྟན་བཞུགས་བསྟར་འབུལ་མཛད་པ་དང་ཨ་ནི་འདུག་ཅིག་འདི་རྗེས་ནས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཨ་ནི་བཀའ་ལུང་འདུག་ཕེབས་གནང་འདུག་ཨ་ནི་འདི་ད་ཡིག་ཐོག་ལ་དྲ་ཐོག་ནས་ཨ་ནི་ང་ཚོ་ཚང་མས་ཀྱི་འབྲས་སྤུངས་བླ་སྤྱི་གི་ངོ་དེབ་ཀྱི་བརྒྱུད་ནས་མཇལ་ཡོད་རེད། ཨ་ནི་ད་རིང་ད་ལྟ་བཅར་འདྲི་ལེ་ཚན་གལ་ཆེན་པོ་ཅིག་ནང་ལོགས་ལ་གནས་ཆུང་གྲྭ་ཚང་གི་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཨ་ནི་ཕར་འགྲེལ་བཤད་གསལ་ཞིང་གསལ་བ་ཨ་ནི་འགྲེལ་བཤད་རྒྱབ་གནང་གི་འདུག་སོང་ཙང་ང་ཚོ་འོ་དེ་ཚོ་ཆ་ཚང་ཅིག་ཨ་ནི་གཟིགས་བྱས་ཨ་ནི་མཁྱེན་དགོས་ཡ་ཧ་གོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་བྱས་ལྷག་པར་དུ་ང་ཚོའི་གི་གཞོན་སྐྱེས་ཚོ་ལ་འདི་ཨ་ནི་འགྲེལ་བཤད་འདི་མཐིལ་ཕྱིན་པ་ཨ་ནི་རྒྱབ་དགོས་ཡ་དང་སྤྱིར་བཏང་ནས་ད་འདི་ཐོག་ལ་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཕར་བཀའ་ལུང་དང་འབྲེལ་བའི་གི་ཐོག་ནས་འགྲེལ་བཤད་རྒྱབ་པའི་འདི་ཐོག་ལ་ང་ཚོའི་གི་ཡང་བསྐྱར་འགྲེལ་བཤད་ཐེ་བ་ད་རྒྱབ་དགོས་མི་འདུག་ཡིན་ན་ཡང་ང་ཚོའི་གི་གཞོན་སྐྱེས་འདི་ཚོ་ལ་འདི་ཧ་ལས་པའི་གི་འགྲེལ་བཤད་འདི་ཕར་བརྙན་ཐུང་འདི་སྟོན་བྱས་ནས་འདི་ག་ཙམ་ཅིག་གི་གལ་ཆེན་པོ་ཡིན་པས་འདི་བོད་བསྟན་པ་ཆབ་སྲིད་ལ་ཐུག་བསྡད་ཡོད་པ་ལྷག་པར་དུ་གལ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེ་ད་ལྟའི་གི་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཚེ་ལ་འདུག་ཅིག་ཐུག་བསྡད་ཡོད་པ་འདི་ད་ང་ཚོ་ཧ་གོ་དགོས་རེད། ད་སོང་ཙང་ད་ད་རིང་ང་ཚོ་ཚང་མས་ཀྱི་འདི་ད་ལྟ་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཕར་འགྲེལ་བཤད་བསྐྱོན་གནང་བ་དང་ཁ་སང་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་བཀའ་ལུང་ཕེབས་པ་འདི་ང་ཚོས་ཀྱི་ཧ་ལས་པའི་ཀྱི་དོ་སྣང་བྱེད། འདི་ལ་ཐུགས་སྣང་བྱེད། འདི་ལ་ང་ཚོས་ཚང་མས་ཀྱི་ད་ཕར་བརྒྱུད་སྐུལ་གང་མང་མང་བྱེད་དགོས་ཡ། ད་དེ་དེ་བཞིན་གྱི་བཀའ་ལུང་ནང་ལ་ཕེབས་ཡོད་པ་དེ་དེ་བཞིན་བཀའ་ལུང་ནང་ལོགས་ལ་ཡོད་པ་ད་འདི་བཀའ་ལུང་སུ་ལ་ཕེབས་དོ་འོ་དེ་ཚོ་གི་ཧ་ལས་པའི་ཀྱི་ད་སོ་སོའི་གི་ངན་པ་འདི་ད་ལྟ་ནས་ཚར་མ་ཆོད་པ་ཡིན་ན་བཀའ་ལུང་ཕེབས་འདུག་ད་ད་ལྟ་སྐུ་ཞབས་རྡོ་རྗེ་ལགས་ཀྱིས་འདི་གསལ་བཤད་འདི་ནང་ལོགས་ལ་ད་ལྟ་གཅིག་པུ་མ་རེད་འདུག་དེ་སྔ་ནས་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་བཀའ་ལུང་ཕེབས་ཚར་འདུག་ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་གཅིག་བྱས། གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་ལ་འདུག་ཞིག་ཕར་བཀའ་ལུང་ཕེབས་གནང་འདུག་སོང་ཙང་ད་གང་བྱེད་ལྷ་ཆོས་སྐྱོང་སྲུང་མས་ཀྱི་འདི་ག་ཅིག་གསུང་ཡོང་གི་ཡོད་འདུག་ག་ནི་འདི་ང་ཚོ་ཚང་མས་ཀྱི་འདི་འདྲའི་ལས་སླ་བོ་ཕྱིན་ནས་ལེན་ཡ་མ་རེད། ད་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་སྐུ་འཚོ་བཞུགས་ལ་ཐུག་བསྡད་ཡོད་རེད། བོད་སྤྱི་པའི་གི་བསོད་ནམས་ལ་ཐུག་བསྡད་ཡོད་རེད། ང་ཚོའི་གི་བླ་སློབ་གཉིས་བར་གྱི་དམ་ཚིག་འདི་ལ་ཐུག་བསྡད་ཡོད་རེད། ད་ང་ཚོའི་བོད་སྤྱི་པའི་གི་བསོད་ནམས་དང་དམ་ཚིག་འདི་ཁོ་རང་འཁྲུག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཐུག་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པ་ག་འདྲས་བྱས་ནས་སྐུ་འདས་གྲོངས་ཕྱིན་རེད། ད་ང་ཚོ་ཚང་མས་ལོ་རྒྱུས་ནང་ལ་ཧ་གོ་གི་ཡོད་ར། སོང་ཙང་ད་ང་ཚོས་གཉིད་སད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ད་རིང་འདི་ནས་ད་ལྟ་བར་དུ་བརྙན་ཐུང་ག་རེ་བཟོས་པ་ཡིན་ན་ངས་མ་ཆད་མ་ལུས་མེད་པ་ག་དུས་ཡིན་ན་ངེད་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་གྲྭ་པ་དགེ་འདུན་པ་བཙུན་མ་སྔགས་པ་ཚོ་ལ་རྟག་པར་རེ་ཞིག་ག་དུས་ན་འབོད་སྐུལ་ཞུ་གི་ཡོད། ད་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཤོས་འདི་སྐྱབས་མགོན་དོན་གྱི་བདག་པོ་དུས་རབས་21པ་གི་སྟོན་པ་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་འོད་ཟེར་ཉག་གཅིག་ལ་བལྟས་བྱས་ནས་ད་ལྟ་གྲྭ་ཚང་དང་བཙུན་མ་དང་དེ་འདྲས་ཡོང་ཡས་འདི་ཁོང་གི་ཐུགས་རྗེ་བཀའ་དྲིན་ལ་རེད་བ། སོང་ཙང་འོན་ཀྱང་ཁྱེད་རྣམ་པ་ཚོས་ཀྱི་འོས་ཤོག་གི་དུས་ཚོད་སླེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་རེད། ད་འདི་ཡང་མང་གཙོ་འདི་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་གནང་རྒྱུ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་འདི་མར་གནང་བྱས་ནས་ང་ཚོ་ལ་ད་དབང་ཆ་འདི་རག་རེད་བ། མང་གཙོ་རག་རེད་བ། དབང་ཆ་རག་ནས་ང་ཚོ་ལ་ད་མི་མང་ཡར་འོས་འདེམས་བྱེད་ཡས་ཀྱི་ཐོབ་ཐང་འདི་རྒྱལ་བ་རིན་པོ་ཆེ་གནང་རེད་བ། རྒྱལ་བ་རིན་པོ་ཆེ་དེ་འདྲའི་ལྟ་བུ་ཅིག་དབུ་ཁྲིད་ཅིག་མེད་པ་ཡིན་ན། འཛམ་བུ་གླིང་གཞན་པ་གི་དབུ་ཁྲིད་ལབ་དགོས་རེད། འགོ་ཁྲིད་ལབ་དགོས་རེད། སོ་སོ་དབང་ཆ་སོ་སོ་བདག་པོ་རྒྱག་ནས་བསྡད་ཀྱི་ཡིན་ལབ་ཀྱི་འདུག་མ་ཤི་བར་དུ། རྒྱ་ནག་དམར་གཞུང་གི་ཞི་ཅིན་ཕིང་མ་ཤི་བར་དུ་དེ་སྲིད་འཛིན་བྱས་ནས་བསྡད་ཀྱི་ཡིན་ལབ་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་མཆོག་ལ་དབང་ཆ་འདི་ཆ་ཚང་རྒྱལ་བ་རིན་པོ་ཆེ་མཆོག་ལ་ཡོད་རེད། ཉར་བསྡད་པ་ཡིན་ན་འགྲིག་གི་ཡོད་རེད། ད་ཞེ་ས་མེད་པ་ཡིན་ན། ཡིན་ན་ཡང་ང་ཚོ་ལ་ཆ་ཚང་གནང་བྱས་ནས་མང་གཙོ་ཁོ་རང་ཕར་གསོལ་རས་གནང་བྱས་ནས་ད་ཁྱེད་རྣམ་པ་ཚོས་ཀྱིས་མ་འོངས་པ་ལ་ང་ཚོས་ང་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡིན་ན་ཀྱང་ང་ཚོ་བོད་ཀྱི་ད་ ད་བདེན་མཐའ་གསལ་ཡ་དང་བོད་རྒྱལ་ཁབ་དང་འདི་གི་འབངས་ཀྱི་འདི་དམངས་གཙོའི་གི་ལམ་ལུགས་ཀྱི་བརྒྱུད་ནས་བསྐྱང་དགོས་ཡ་དེ་གལ་ཆེན་པོ་གཟིགས་བྱས་ནས་ཚང་མ་གནང་རོགས། སོང་ཙང་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་མང་གཙོ་གསོལ་རས་གནང་། བོད་མིའི་སྒྲིག་འཛུགས་ལ་ནི་མང་གཙོ་ཀ་བ་གསུམ་དེ། རྒྱལ་ཁབ་གཞན་པ་གི་མང་གཙོ་དང་ཡང་དག་པ་བསྡུར་ཡ་ཡོད་ན་ད་འདོད་བརྒྱ་ཆ་100་ནས་100་ང་ཚོའི་མང་གཙོ་དེ་ཡང་དག་པ་གི་ཆགས་བསྡད་ཡོད་རེད། འདི་ཡང་སྐྱབས་མགོན་རིན་པོ་ཆེ་མཆོག་གིས་གུ་ལེ་བྱས་ནས་སྐུ་ལས་བསྐྱོན་བྱས་ནས། སྤྱི་འཐུས་ལྷན་ཚོགས་བཙུགས། བཀའ་ཤག་བཙུགས། ཁྲིམས་ཞིབ་ཁང་བཙུགས། དེ་ཚོ་ཚང་མ་ང་ཚོ་བོད་པའི་མི་རེ་ངོ་རེ་ཆེད་དུ་དང་། ལྷག་པར་དུ་བརྒྱ་ཆ་90་ལྷག་གཞིས་བཞུགས་སྤུན་ཟླ་རྣམས་ལ་ཨ་ནི་མ་འོངས་པ་ལ་ང་ཚོ་ལ་མང་གཙོ་ཡང་དག་པ་འདི་ཁོང་རྣམ་པ་ཚོ་ལ་ཨ་ནི་ལེགས་སྐྱེས་རེད་ད་རྒྱལ་བ་རིན་པོ་ཆེ་གིས། སོང་ཙང་ད་ད་ལྟ་དེ་འདྲའི་ཅིག་གི་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་ཡང་དག་པ་ཡོད་རྒྱུ་འདི་གི་ནང་ལོགས་ལ་ཨ་ནི་ཀ་བ་གཅིག་ནས་མང་གཙོ་ཀ་བ་གསུམ་ནས་གཅིག་གི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ད་སྐབས་16་གང་ཅི་སྐབས་15་ནས་ཡིན་གྱི་རེད། ད་དེ་སྔ་ནས་རྙོག་དྲ་ཡོང་ངེས་ད་ཡོང་གི་ཡོད་རེད། ད་ང་ཚོ་འདི་དུས་ཀ་ནས་སྤྱི་འཐུས་ལྷན་ཚོགས་ཚོགས་དུས་ཀ་ནས་བརྙན་ཐུང་འདི་མཐོང་གི་ཡོད་མ་རེད་བ། འདི་དུས་བརྙན་ཐུང་ཡོད་མ་རེད་བ། དེ་སྔ་ནས་སྐྱོན་སྒོ་མང་པོ་བཤད་ཚར་ཤག་དེ་སྔ་ནས་གྲོས་ཚོགས་ནང་ལོགས་ལ་སྐྱོན་སྒོ་མང་པོ་བཤད་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་མང་པོ་བཟོས་ཚར་འདུག་ད། སོང་ཙང་ད་ཁྱེད་ཚོ་ཚང་མ་ད་ལྟ་ནས་ཚོད་ཡག་པོ་མ་ཟིན་ན་ད་ད་ལྟ་ང་ཚོའི་གི་བརྙན་ཐུང་ནས་ལྟ་ཡ་ཡོད་རེད་བ། བརྙན་ཐུང་ནས་ལྟ་ཡ་ཡོད་དུས་ཀ་ནི་སྐབས་16 17་ག་འདྲས་བྱས་སོང་། སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་ཧ་ལས་པའི་གི་ཐབས་སྐྱོ་བོ་དངོས་གནས་དྲང་གནས་ད་འདི་འདྲས་ཅིག་ཆགས་ཡོང་གི་ཡོད་དུས་ཀ་ནི་ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གི་སྡིངས་ཆ་དེ་ག་འདྲས་ཆགས་མིན་ང་ཚོ་ཧ་གོ་གི་ར། ད་དེ་ཚོར་བ་རྣོན་པོ་ཆགས་སོང་ཙང་ད་ངས་ག་རེ་ཞུས་ཡོད་ལབ་ན་ད་ལྟ་བར་དུ་ད་ཆོས་ལུགས་ཀྱི་སྤྱི་འཐུས་དེ་ཡོང་ཡ་དེ་རང་ཡང་ཁོ་ཚོ་ད་ལྟ་གི་ཆོས་ལུགས་སྤྱི་འཐུས་10་རྡོག་རྡོག་དེ་ཁོ་ཚོ་རང་ཨེ་འདྲས་ཐོབ་རྒྱག་བྱས་ནས་རྐུབ་བཀྱག་ང་ལ་སླེབས་སྐྱོ་མ་རེད་ད། སུས་ཀྱིས་སྐྱེལ་སྐྱོ་རེད། སུས་ཀྱིས་ཡ་སྐྱེལ་སྐྱོ་རེད། འོ་དེ་སྐྱེལ་མཁན་དེ་ཚོ་གི་བསམ་བློ་ཐུགས་བསམ་ཡག་པོ་བཞེས་དགོས་རེད་ད། ཁྱེད་རྣམ་པ་ཚོས་ཀྱིས་ཨ་ནི་ཆོས་ལུགས་སྤྱི་འཐུས་10་ད་ལྟ་གི་ཆོས་ལུགས་སྤྱི་འཐུས་10་དེ་ཡང་བསྐྱར་བདམས་ནས་བསྐྱར་བ་གཅིག་མ་ཤི། ཨ་ཀྲོང་རིན་ཆེན་མ་ཤི་རང་ཅག་ཡང་བསྐྱར་བ། སོང་ཙང་ད་ཁྱེད་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། རི་བོ་དགེ་ལུགས་པའི་གི་གཙོས་པའི་གི་ས་སྐྱ་བཀའ་བརྒྱུད་རྙིང་མ་བོན། ཁྱེད་རྣམ་པ་ཚོས་ཀྱི་ད་འོས་ཤོག་འཕང་མཁན་ལ་ཞུ་གི་ཡོད་ད། ད་ལྟའི་གི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ང་ཚོ་ལ་ཆོས་ལུགས་སྤྱི་འཐུས་འདེམས་ཡ་གི་མི་མང་ལ་མགོ་ནག་ལ་དབང་ཆ་འདི་ཐོབ་ཐང་འདི་ཡོད་མ་རེད། སོང་ཙང་འདི་ཡ་སྐྱ་ངན་གྱི་གྲྭ་བ་བཙུན་མ་སྔགས་པ་ཁྱེད་རྣམ་པ་ཚོས་ཀྱི་ད་འགན་མ་བཞེས་ན་ཞབས་འདྲེན་ཁྱོད་ཚོ་ཡིས་མ་བཞག་ན་སུས་བཞག་ལབ་ནི་ད་ད་ལྟ་བར་དུ་ཁྱེད་རྣམ་པ་ཚོས་ཀྱི་འདི་འདྲས་གནང་གི་འདུག་བ། སོང་ཙང་ད་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན། ཁྱོད་ཚོ་གིས་དེ་འདྲའི་ཅིག་བཀའ་དྲིན་རྗེས་དྲན་ཚོར་གྱི་ཡོད་ན། ད་ཁྱོད་ཚོ་གིས་ང་ཚོ་སློབ་གྲྭ་ལ་འགྲོ་ན་ལོ་གཅིག་ནས་ཡིག་ཚད་བཏང་བྱས་ན་རི་ཛལ་ལབ་ཀྱི་རེད་བ། ད་ཁྱོད་ཚོ་གིས་གྲུབ་འབྲས་དེ་སྟོན་རན་རེད་ད་ལབ་ནས་འོ་དེ་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཚོས་ཀྱིས་གྲུབ་འབྲས་རི་ཛལ་དེ་ག་དུས་ག་འདྲས་སྟོན་གྱི་ཡོད་མེད་དེ་ད་ང་ཚོས་མཐོང་ཡོང་གི་རེད། སང་ཉིན་གནངས་ཉིན་འོས་ཤོག་བླུགས་ཡོང་གི་རེད་བ། འབྲས་སྤུངས་ནས་ག་ཚོད་སླེབས་ཤག་དགེ་ལུགས་ནས་ག་ཚོད་སླེབས་ཤག་ས་སྐྱ་ནས་སུ་སུ་བདམས་ཤག་རྙིང་མ་ནས་སུ་སུ་བདམས་ཤག་བཀའ་བརྒྱུད་ནས་སུ་སུ་བདམས་ཤག་བོན་ནས་སུ་སུ་བདམས་ཤག་ལབ་ནས་སོ་སོ་སོ་གི་སྡེ་ཚན་ནས་ཤར་ཡོང་གི་རེད་ད། འདི་རི་ཛལ་འདི་གྲུབ་འབྲས་འདི་སོང་ཙང་འདི་གྲུབ་འབྲས་འདི་ནས་རྣམ་པ་ཚོས་ཀྱི་ད་ལྟའི་གི་བཀའ་ལུང་ནང་ལོགས་ལ་ག་རེ་ཕེབས་དོ་འདི་ཐུགས་ལ་བཞག་བྱས་ནས་ད་འགན་འཁྱེར་ཡ་དང་འདི་གྲུབ་འབྲས་སྟོན་རན་ཡ་གི་དུས་ཚོད་ལ་སླེབས་ཡོད་རེད་ད། སོང་ཙང་ད་ད་རིང་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་གི་བཀའ་ལུང་ཕེབས་པ་འདི། དུས་ཐོག་ཆར་པ་ནང་བཞིན་ང་ཚོ་ལ་ཕེབས་ཡོད་རེད། སོང་ཙང་འདི་འགན་འདི་ང་ཚོ་མི་ནག་ལ་ད་ཡོད་མ་རེད་ད། ད་ལྟའི་བཅའ་ཁྲིམས་ནང་ལོགས་ལ་འདི་འགན་འདི་སུ་ལ་ཡོད་རེད་ཞུ་བ་ཡིན་ན་ཡང་བསྐྱར་གྲྭ་བ་བཙུན་མ་སྔགས་པ་ཨ་ནི་ཁྱེད་ཚོ་ད་སྡེ་ཚན་གསུམ་དེ་ལ་ཡོད་རེད། སོང་ཙང་ད་ཁྱེད་རྣམ་པ་ཚོས་ཀྱི་རི་ཛལ་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་རི་ཛལ་གྲུབ་འབྲས་འདི་སྟོན་རན་ཡོད་རེད་ད། སོང་ཙང་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་ལྟ་བར་དུ་ད་ཁྱེད་རྣམ་པ་ཚོ་གི་ཕྱོགས་རིས་དཔུང་སྒྲིག་ཡིན་ན་རེད། འོ་ད་བླུག་དགོས་རེད་ད་དེ། ཁོ་ཕན་བདེ་ལ་བླུག་དགོས་རེད་ད། ཨ་ཀྲུག་ཚེ་བརྟན་ལ་བླུག་དགོས་རེད་ད། ད་ཞིའུ་ཤི་ད་ཁོ་བོད་མིའི་སྒྲིག་འཛུགས་གཏོར་གྱི་རེད་ད་ལབ་ནས་ཁྱེད་ཚོ་གི་རྒྱབ་སྐྱོར་བྱེད་པ་ཡིན་ན་ད་ད་ལྟ་ནས་ཡག་པོ་བྱས་ནས་ངན་པ་ཚར་བཅད་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་འོ་དེ་འདྲ་བྱས་ནས་ད་གང་བྱེད། བསམ་བློ་ཡག་པོ་ཐུགས་བསམ་ཡག་པོ་བཞེས་བྱས་ནས་ད་ད་ལན་གྱི་བཀའ་ལུང་དང་འདི་དང་འབྲེལ་བའི་གི་འགྲེལ་བཤད་ཅིག་དེ་ནི་མ་གསུང་གི་འདུག་ཨ། འོ་དེ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ཁ་ལ་རང་བཙན་འཁྱེར་ནས་ཡོང་མཁན་ཅིག་འདུག་ཨ། རང་བཙན་སུ་ལ་དགོས་ཡོད་མ་རེད། རང་བཙན་ཚང་མ་ལ་རང་བཙན་དགོས། ང་ཚོ་ཚང་མ་ལ་རང་བཙན་དགོས་རེད། བོད་རྒྱལ་ཁབ་ཆེན་པོ་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་འདི་ལོ་རྒྱུས་ནང་ལོགས་ལ་ཡོད་རེད། འདི་ཡས་ད་ལན་དཔལ་ལྡན་བཀའ་ཤག་ད་ལྟ་སུ་གཅིག་གིས་བྱེད་ཐུབ་ཡོད་མ་རེད་ད། རང་བཙན་རྩོད་མཁན་ཡིན་ལབ་མཁན་སུ་གཅིག་གིས་བྱེད་ཐུབ་ཡོད་མ་རེད། དཔལ་ལྡན་བཀའ་ཤག་ད་ལྟའི་བཀའ་ཤག་གིས་སྐུ་ལས་བསྐྱོན་བྱས་ནས་ཨ་ནི་ད་ལྟ་ལོ་རྒྱུས་ནང་ལ་འཁོད་ཡོད་ད། བོད་འདི་རྒྱལ་ཁབ་རང་བཙན་ཅན་ཅིག་རེད་ལབ་ནས་གྲོས་ཚོགས་ནང་ལོགས་ལ་ཨ་རིའི་ནང་ལོགས་ལ་གཏན་འབེབས་བྱུང་ཡོད། སོང་ཙང་རང་བཙན་ཡིན་པ་འདི་རྩོད་མེད་རེད། ང་ཚོའི་རྒྱལ་ཁབ་འདི་རང་བཙན་ཡིན་པ་འདི་རྩོད་མེད་རེད། ཡིན་ནའི་ད་ད་ལྟ་ལངས་ཕྱོགས་ཅིག་ཟིན་བྱས་ནས་རང་བཙན་ཁ་ལ་འཁྱེར་ནས་ཨ་ནི་ཁ་ཤས་ཅིག་འདུག་ཨ། ཆབ་སྲིད་ནང་ལོགས་ལ་འོ་དེ་ཚོ་སྐབས་འཚོལ་བ་ས་དེ་ཚོ་ལ་འོ་དེ་ཚོ་གི་རང་བཙན་ག་འདྲས་རྩོད་དགོས་ལ་ད། འོ་དེ་ཚོ་གི་རང་བཙན་དེ་རྒྱ་མི་ལ་རྩོད་གི་ཡོད་མ་རེད་ད། འོ་དེ་ཚོ་རང་བཙན་དེ་ག་འདྲས་རྩོད་དགོས་ལ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ། རྐང་འཁོར་བཏང་ནས་འགྲོ་གི་འདུག་ཨ། སེ་ཀལ། སེ་ཀལ་བཏང་ནས་འགྲོ་གི་འདུག་ཨ། མཚན་ཚོགས་ཚོགས་གི་འདུག་ཨ། སྐྱབས་མགོན་རིན་པོ་ཆེའི་སྐུ་པར་རྒྱབ་ལ་བཞག་པ་མ་རང་མ་ཐོན་ནས་ཕྱེད་ཀ་ཕྱེད་ཀ། འོ་དེ་ཚོ་རང་བཙན་རྩོད་མཁན། ཨ་ནི་དེ་ནས་རང་བཙན་རྩོད་མཁན་ག་འདྲས་ཡོད་རེད་ལ་ད། སྡིངས་ཆའི་སྒང་ནས་མར་ཤི་གི་རེད། རང་བཙན་ལབ་ན་རྩམ་པ་རེད་ད། རྩམ་པ་ཟ་མཁན། ཨ་ནི་དེ་འདྲས་ཀྱི་རང་བཙན་ཡོད་རེད། ཨ་ནི་རང་བཙན་རྩོད་མཁན་དང་དོད་གཞན་པ་ག་རེ་ཡོད་རེད་ལབ་ད། ཨ་ནི་འདི་སེར་པོ་འདི་གོན་ཕྱིན་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཡིན་ལབ་བྱས་ནས། ཨ་ནི་འདི་ནི་ཡར་ལ་ཞབས་ཕྱི་འདྲ་བོ་ཞུ་ག་བྱས། ཨ་ཞལ་འདེབས་མང་ཐག་ཆོད་ཅིག་རག་འོ་དེ་ཚོ་གི་རང་བཙན་འདི་ད་ལྟ་བར་དུ་རྒྱལ་ཁབ་གཅིག་ལ་དེ་འདྲས་ཀྱི་བྱེད་མཁན་ལས་ཀ་འདུག་ད་ལྟ་ངས་དྲངས་སོང་ཨ། ཁ་ཤས་ཅིག་རྐང་འཁོར་བཏང་ནི་འགྲོ། སྦག་སྦག་བཏང་ནི་འགྲོ། ཨ་ནི་དེ་དུག་ལོག་ཕྱེད་ཀ་ཕྱེད་ཀ་གོན་ནས་མཚན་ཚོགས་མང་པོ་ཅིག་ཚོགས་ཀྱི་འདུག་ཨ། རང་དབང་སློབ་ཕྲུག་ཚོགས་པ་ད་ལྟ་གང་བྱས་རང་བཙན་ཁ་ལ་འཁྱེར་མཁན་ཅིག་འདུག་ཨ། དེ་ཚོ་གི་ད་ལྟ་བར་དུ་ཡ་ད་ཁྱེད་ཚོ་ཅེག་བྱེད་དང་། དབྱིན་ཇིའི་སྐད་ནས་ལབ་ན་དབྱིན་སྐད་ནས་ལབ་ན་ཅེག་བྱེད་དང་། ཁོ་ཚོ་གི་བྱེད་སྒོ་དེ་ཚོ་ནས་ཉི་མ་གཅིག་ཁོ་ཚོ་ལ་དེ་སྟོན་ཡ་འདུག་ཨ། འཆར་གཞི་རྒྱལ་ཁབ་སུ་གཅིག་ལ་ཁོ་ཚོ་ལ་རྒྱབ་སྐྱོར་རག་འདུག་ཁོ་ཚོ་གི་ག་རེ་བྱེད་ཤག་རྒྱ་ནག་དམར་གཞུང་ལ་ཁོ་ཚོས་སྐད་ཆ་བཤད་འདུག་ཨ། རྒྱ་ནག་དམར་གཞུང་ལ་ཡི་གེ་རྐང་གཅིག་བཏང་འདུག་ཨ། གང་བྱས་དེ་འདྲས་བྱས་ནས་ཞིབ་འཇུག་ཡག་པོ་བྱས་བྱས་ནས་ད་ད་ལྟ་དེ་གི་སྐུ་ཞབས་རྡོ་རྗེ་ལགས་ཀྱིས་ཕར་འགྲེལ་བཤད་སྐྱོན་གནང་གི་འདུག་ཨ། རང་བཙན་ཁ་འཁྱེར་བ་འདུག་ཨ། མགོ་སྐོར་བཏང་མཁན་ཞིག་འདུག་ཨ། རང་བཙན་ལྟ་གྲུབ་ལྟ་བ་ཡང་དག་པ་འཁྱེར་མཁན་དེ་འདྲ་མང་པོ་ཡོད་རེད། མི་སྐྱེས་ཆེན་མི་རབས་རྒན་པ་དམ་པ་ད་དུང་འདས་གྲོངས་ཕྱིན་པ་དང་ད་ལྟ་ཡོད་པ་དེ་མང་པོ་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་གཙོས་པའི་ཕྱིན་ནས་ལྷ་སའི་སྐུ་ད་ང་ཚོ་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ནས་གཙོས་པའི་གི་སྐུ་ངོ་བཀྲས་མཐོང་རྣམ་རྒྱལ་ལགས་དང་ད་གང་ཅི་མི་རབས་རྒན་པ་རླབས་ཆེན་མང་པོ་དེ་འདྲ་རང་བཙན་རྩོད་ཀྱི་ཡོད་རེད། འོ་དེ་ཚོ་རང་བཙན་གཙང་མ་རེད་ད། ད་ལྟ་ཁ་འཁྱེར་བ་ཁ་ཤས་ཤིག་འདུག་ཨ། འཁྲབ་སྟོན་པ་ད་དུང་ཡིན་ན་སྤྱི་འཐུས་ནང་ལ་ལངས་ཡོང་གི་འདུག་ཨ། ལོ་འགའ་འདི་སོ་སོ་ཚོགས་གཙོ་བྱེད་པའི་རིང་ག་ལ་གང་ཙམ་མི་མང་ལ་མགོ་སྐོར་བཏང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 ་ཕྱིན་ད་ད་ལྟ་ལངས་ཡོང་གི་འདུག་ཨ། སོང་ཙང་ད་འདི་ཚོ་ཚང་མ་ལ་ང་ཚོ་ཚང་མས་དོ་སྣང་བྱེད་དགོས། ད་ལྟ་དེ་སྐུ་ཞབས་རྡོ་རྗེ་ལགས་ཀྱིས་འགྲེལ་བཤད་བརྒྱབ་གནང་གི་འདུག་ཨ། སོང་ཙང་རང་བཙན་ཁ་འཁྱེར་བ་དང་ཨ་ནི་ད་ལྟའི་གི་ཆོས་ལུགས་ད་ལྟའི་གི་ཆོས་ལུགས་སྤྱི་འཐུས་འོ་དེ་ཚོ་ཆ་ཚང་ལ་ང་ཚོ་གི་དོ་སྣང་ཡག་པོ་བྱེད་དགོས་རེད་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། སོང་ཙང་ད་དེ་འདྲས་མ་བྱེད་པ་ཡིན་ན་ང་ཚོ་མི་མང་ལ་མགོ་སྐོར་རྐྱང་རྐྱང་བཏང་ཕྱིན་ནས་ནང་འཁྲུག་ལ་ཨ་ནི་རྩོད་པ་རྒྱག་ཡ། ནང་འཁྲུག་ལ་བཀྲ་མ་ཤིས་པ་བཟོ་ཡ། མི་མང་དང་གྲྭ་ཚང་བར་ལ་དད་པ་དམ་ཚིག་མེད་པ་བཟོ་ཡ། མི་མང་གི་ཨ་ནི་བསྟན་པའི་གི་སྡེ་ལ་ཁོ་རང་ག་འདྲས་ཡིན་ན་འདི་རྒན་ལགས་འདི་ཡང་འདི་ག་འདྲས་ཡིན་ན་བསམ་ཡ་ཅིག་དེ་འདྲས་ཀྱི་དོགས་གཞི་མ་སྐྱེ་ཡ་ཆེད་དུ་ད་གཟབ་གཟབ་བྱེད་ན་མ་གཞི་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མའི་གི་བསོད་ནམས་འདི་ཉམས་དད་པ་དམ་ཚིག་འདི་འཁྲུག་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་ནི་ཐུག་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་བཞུགས་མེད་ན། ཨ་ནི་ང་ཚོ་ག་བ་གཅིག་ལ་སླེབས་ཀྱི་མ་རེད་ད། ག་བ་གཅིག་ལ། སོང་ཙང་ད་འདི་སེམས་ལ་ཐུགས་ལ་ཡག་པོ་བཞག་བྱས་ནས་ད་ད་རིང་སྐུ་ཞབས་རྡོ་རྗེ་ལགས་ཀྱིས་འགྲེལ་བཤད་ཧ་ལས་པ་བསྐྱོན་གནང་ཤག་ལྷག་པར་དུ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་འདི་ཤོག་གུ་གཉིས་ཁྲ་ལེ་མེ་འདུག་ཨ། སོང་ཙང་འོ་འདི་ཚོ་ང་ཚོ་ཚང་མས་དོ་སྣང་བྱེད་དགོས་རེད། ཨ་ནི་གྲྭ་ཚང་དང་ད་གང་ཅི་དགེ་འདུན་པ་བཙུན་མ་ཨ་ནི་ཚང་མས་ཀྱི་ད་སོ་སོ་སོ་གི་རི་ཛལ་ཊི་ཡོད་ར། ད་འདི་སྟོན་རན་ཡ་དུས་ཚོད་ལ་སླེབས་ཡོད་ར། ད་ང་ཚོ་ཚང་མ་ལྟ་བསྡད་ཀྱི་ཡིན་ད། ར་ང་ཚོ་ཚང་མ་ལ་མིག་ཡོད་ར་བ། ང་ཚོ་ཚང་མ་ལ་ཨམ་ཅོག་ཡོད་ར་བ། ད་ང་ཚོ་ཁྱོད་ཚོ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་འདི་ག་འདྲ་ཞུ་དོ། ཨ་ནི་ང་ཚོ་ལྟ་གི་ཡིན་ད། ད་ང་ཚོ་འུ་ཐུག་ན་ཨ་ནི་སྔོན་འགྲོ་གི་རྗེས་ནས་ཧ་གོ་གི་རེད་བ། སྔོན་འགྲོའི་སྐབས་ལ་ད་ང་ཚོ་གི་ཧ་གོ་ཡོང་གི་རེད། ག་རེ་ག་རེ་བཏང་དོ། གྲྭ་ཚང་ག་ནས་ནས་ག་རེ་འོས་ཤོག་བླུགས་དོ། འདི་ཡང་འོས་བསྡུ་ལྷན་ཁང་ལ་ངས་འབོད་སྐུལ་ཅིག་ཞུ་ཡ་ཡིན་ད། ད་རིང་འདི་ནས། འོས་བསྡུ་ལྷན་ཁང་ལ་ཕྱི་གསལ་ནང་གསལ་དགོས་འདུག་ད་ང་ཚོ་ལ། གྲྭ་ཚང་འདི་ནས་ནས་ག་འདྲས་འོས་ཤོག་བླུགས་ཤག་གྲྭ་ཚང་འདི་ནས་ནས་འོས་ཤོག་སུ་ལ་བླུགས་ཤག་འོས་བསྡུ་ལྷན་ཁང་གི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ལས་འཕར་གཉིས་ཅིག་འདུག་ཨ། ཁྱེད་རང་ཚོ་གསུམ་ལ་ང་རང་གིས་འདི་ནས་ནས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཡིན། འོས་ཤོག་བླུགས་པ་འདི་ཁྲ་ཁྲ་སིང་སིང་མ་སྟོན་ཡོང་རོགས་གྱིས། ཁྲ་ལེ་མེ། སུས་ཀྱིས་སུ་ལ་འོས་ཤོག་བླུགས་ཤག་ར། སྡེ་ཚན་འདི་ནས་ནས་ག་འདྲས་བླུགས་ཤག་ར་སྟོད་གྲྭ་ཚང་ནས་ག་འདྲས་སླེབས་ཤག་བློ་གསལ་གླིང་ནས་ག་འདྲས་སླེབས་ཤག་སྒོ་མང་ནས་ག་འདྲས་སླེབས་ཤག་ས་སྐྱ་ནས་ག་འདྲས་སླེབས་ཤག་བྱང་རྩེ་ནས་ག་འདྲས་སླེབས་ཤག་དགའ་ལྡན་ནས་ག་འདི་ཤར་རྩེ་ནས་ག་འདྲས་སླེབས་ཤག་རྙིང་མ་ནས་ག་འདྲས་སླེབས་ཤག་རྣམ་གྲོལ་གླིང་དགོན་པ་ནས་ག་འདྲས་སླེབས་ཤག་ས་སྐྱ་དགོན་པ་ནས་ག་འདྲས་སླེབས་ཤག་འོ་འདི་ང་ཚོ་ལ་ཕྱི་གསལ་ནང་གསལ་དགོས་ཡོད་ད། ད་མི་འོས་ཤོག་བླུག་མཁན་གྱི་མིང་འདི་ད་མཐོང་ཡ་ཡོད་མ་རེད་བ། ཡིན་ནའི་སྡེ་ཚན་སོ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 ་ནས་ག་རེ་ག་རེ་སླེབས་དོ། འདི་ང་ཚོ་ལ་ལྟ་ཡ་གི་ཐོབ་ཐང་ཡོད་རེད་ད་མི་མང་། འོ་འདི་ཕྱིན་ངས་འདི་དབུས་འོས་བསྡུ་ལྷན་ཁང་ལ་འབོད་སྐུལ་ཡིན། འདི་རི་ཛལ་འདི་མ་བཏོན་ཡོང་ན། ཨ་ནི་ག་ལེ་ག་ལེ་ཧ་གོ་ཡོང་གི་རེད་བ། དཀར་ནག་དབྱེ་བ་ཕྱེ་ཡོང་གི་རེད་བ། སོང་ཙང་ད་འདི་ད་རིང་དངོས་གནས་དྲང་གནས་ང་སེམས་པའི་གི་བཟོད་ཀྱི་མི་འདུག་དྲང་པོ་བཤད་སྐད་ཆ་མ་བཤད་དགོས་བསམ་གི་འདུག་ད་ང་ཚོ་ཚང་མས་གི་གནས་ཆུང་ཆོས་སྐྱོང་ཆེན་པོ་གི་བཀའ་ལུང་ནི་མཇལ་ཡོད་རེད་བ། ང་ཚོ་ཡི་གེ་ཀློག་ཤེས་ཀྱི་རེད་བ། དགེ་བཤེས་རྡོ་རྗེ་ལགས་ཀྱིས་ད་ལྟ་དེ་འགྲེལ་བཤད་ནི་ཡང་དག་པ་ཅིག་རྒྱག་གི་འདུག་ཨ། ད་ཡིན་ནའི་སོ་སོ་སེམས་པས་བཟོད་ཀྱི་མི་འདུག་འདི་འོ་དེ་བྱས་ནས་ད་རིང་ཡང་དེ་ལ་རྐང་བཙུགས་ནས་ད་སོ་སོ་སེམས་པས་མ་བཟོད་ནས་ཨ་ནི་ད་མ་ཐོན་པ་ཡིན། གཉིད་སད་ཡ་ཆེད་དུ། སོང་ཙང་ད་ང་ཚོ་ཚང་མས་ཀྱི་ཐུགས་སྣང་ཡག་པོ་གནང་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡིན། ཨ་ནི་དེ་ནས་ཁ་སང་ངས་བརྙན་ཐུང་ཅིག་བཟོས་པ་ཡིན། མཐའ་མ་འདི་ད་ལྟའི་གི་སྲིད་སྐྱོང་ལངས་ཡོང་མཁན་གྱི་འོས་མི་གཅིག་དེ་ལ། ཁྱེད་རང་གི་བརྙན་ཐུང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཚང་མ་ལ་ནོར་འཁྲུལ་ཡོད་རེད། སྐྱོན་དང་ནོར་འཁྲུལ་ཡོད་རེད། འདི་ཡང་ད་རྗེས་ནས་ཉི་མ་ཁ་ཤས་རྗེས་ནས་ད་ཁོ་རང་ཆབ་སྲིད་ཀྱི་དགོས་མཁོ་གི་དབང་དུ་ལངས་ཡིན་པ་འདི་ང་ཚོའི་མི་མང་མགོ་འཁོར་རྒྱུ་ཡོད་མ་རེད་ད། ཁོ་རང་དང་པོ་ལབ་ཡོད་རེད། ལངས་ཀྱི་མེད་ཟེར་ནས། འདི་རྗེས་ནས་ཆབ་སྲིད་ཀྱི་དགོས་མཁོ་གི་དབང་གིས་ལངས་རྒྱུ་པ་པེད་ལབ་ཡོད་རེད་བ། པ་པེད། འོ་དེ་འདྲ་བྱས་ནས་ད་ད་ལྟ་ལངས་འདུག་ཨ། ཡིན་ནའི་ལངས་པའི་གི་སྒོ་ནས་ཁོ་ཏག་ཏག་ཏན་ཏན་ཡག་པོ་ཡོད་མ་རེད་བ། སེམས་པའི་གཏིང་ནས་མ་རུང་ཁོག་བཅངས་ཡོད་ན་ཏག་ཏག་ཏན་ཏན་ཡག་པོ་རྩ་བ་ནས་ཡོད་མ་རེད། སོང་ཙང་འདི་དུས་ག་ནས་ལྷ་རྒྱ་རི་རི་དེ་ལ། བཅར་འདྲི་དང་ལེན་ལ་ཁོ་རང་གིས་གསལ་བོ་གསལ་རྐྱང་ལབ་ཡོད། སྐྱབས་མགོན་རིན་པོ་ཆེ་ནི་གཙོས་པའི་གི་ནི་ནོར་འཁྲུལ་ཡོད་ད། སྐྱོན་དང་ནོར་འཁྲུལ་ཡོད་ད་ལབ། དེའི་རྗེས་ནས་ད་གཉིད་ཁུག་གཉིད་ཁུག་གཉིད་ཁུག་ནས་ཨ་ནི་ཟླ་བ་ཁ་ཟླ་བ་གཅིག་རྗེས་ནས་ཨ་ནི་གཙོས་པའི་ལབ་མེད་ད། ཕུལ་ནས་ལབ་ཡིན་ལབ་ཡོད་ད། ཕུལ་ནས་ལབ་ཡིན་ན་ཨ་ནི་ཁྱེད་རང་གི་ད་ད་ལྟ་གི་བསྟན་དར་བླ་ཆེན། དངོས་གནས་དྲང་གནས། ང་ཚོ་ཚང་མས་ཀྱི་ཆོས་ལུགས་རིས་མེད་ཀྱི་བསྟན་དར་བླ་ཆེན་ལ་ང་ཚོ་བརྩི་གི་ཡོད་རེད་བ། ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་ནི་དེ་ནས་ནས་མང་པོ་ཡོད་རེད་བ། ད་ཆོས་ལུགས་ཚང་མས་ཀྱི་ཨ་ནི་གླིང་རིན་པོ་ཆེ་མཆོག་ཨ་ནི་ཀུན་བདེ་གླིང་རིན་པོ་ཆེ་མཆོག་ཚང་མ་ལ་ཁྱེད་རང་གི་སྐྱོན་ཡོད་རེད་ད། ད་དེ་འདྲས་བསྟན་དར་བླ་ཆེན་གྱི་མི་གཤིས་ལ་ཁྱེད་རང་གི་སྐྱོན་བརྗོད་བྱེད་རོགས། དངོས་གནས་བྱས་ན་དབུས་འོས་བསྡུ་ལྷན་ཁང་གི་སྒྲིག་གཞི་དང་འགལ་བསྡད་ཡོད་རེད་ད། ཁྱེད་རང་གི་བསྟན་དར་བླ་ཆེན་ཚོ་གི་མི་གཤིས་ལ་ཁྱེད་རང་གི་སྐྱོན་བརྗོད་བྱེད་རོགས། སྐྱོན་ཡོད་རེད་ད་ཟེར་ལབ་ནི། ད་ད་ལྟ་ཁྱེད་རང་ག་རེ་ལབ་རེད། ཕུལ་བའི་ཚང་མ་ལ་སྐྱོན་ཡོད་རེད་ཟེར་ལབ་ཡོད་རེད་ད། ད་ཡང་ཁྱེད་རང་གིས་འོ་འདི་སེམས་ལ་ཡག་པོ་བཞག་དགོས་རེད་སོང་ཙང་། ཨ་འདི་མ་ཚད་ད་འདོད་ཁོ་རང་གིས་ག་རེ་ལབ་ཡོད་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ད། མི་གཅིག་གིས་ཨ་ནི་ག་ཚོད་ནུས་པ་ཐོན་གི་རེད་ཟེར་ལབ་ཡོད་རེད། ད་ངས་ཁྱེད་རང་ལ་ལབ་པ་ཡིན་ད་སྐལ་རྡོར་ལགས། སྐྱབས་མགོན་རིན་པོ་ཆེ་མཆོག་གིས་ཞེ་ས་མ་ཞུས་ན་ད་ཁྱེད་རང་གི་ཞེ་ས་མི་འདུག་ཨ། ཁྱེད་རང་ལ་ཁྱེད་རང་བོད་སྐད་སྐད་ཡིག་འདང་གི་མི་འདུག་ཨ། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གཅིག་གི་སྐུ་ལས་བསྐྱོན་ནས་ཁོང་འདུག་ཞབས་སོར་འཁོད་ཕྱིན་ནས་རྒྱ་གར་ལ་ཞབས་སོར་འཁོད་པ་དང་ཨ་ནི་རྒྱ་གར་གཞུང་གིས་ཨ་ནི་ཁོང་གིས་དང་པོ་མ་ཞབས་སོར་འཁོད་ནས་ཁོང་རེ་རང་ལ་ང་ལ་མོ་ཊ་དགོས་འདུག་ང་ལ་ཁང་པ་དགོས་འདུག་ང་ལ་བིལ་ཌིང་དགོས་ད་ལྟ་བར་དུ་སྟོན་ཡ་ཡོད་མ་རེད་ད། ཁོང་རེ་གི་ཞབས་སོར་འཁོད་པ་དང་ག་རེ་གསུངས་རེད། ངའི་གི་སྤུ་གུ་ངའི་གི་མི་མང་ལ་བསྡད་ས། ངའི་གི་བོད་པའི་སྤུ་གུ་དེ་ཚོ་ལ་སློབ་གྲྭ་འགྲོ་ས། ངའི་གི་ད་དེ་དགེ་འདུན་པ་འབྱོར་ཡོང་རྒྱུ་དེ་ཚོ་ལ་སྦག་ས་ལ་བསྡད་ས། འོ་དེ་ཚོ་ཞུས་ཡོད་ད། སོང་ཙང་འདི་ཁོང་རེ་རང་སྐུ་སྒེར་མི་གཅིག་གི་ར། ཁྱེད་རང་གི་མི་གཅིག་གི་ག་རེ་ནུས་པ་སྤུངས་ཐུབ་ཀྱི་རེད། ལབ་ནས་སྐད་ཆ་འདི་བཤད་ཡོད་ར། དེ་ཚོ་ཆ་ཚང་ལོ་རྒྱུས་ནང་ལྷག་ཡོད་ཙང་མགོ་སྐོར་རྩ་བ་ཉིད་ནས་བཏང་ཐུབ་ཀྱི་ཡོད་མ་རེད། ཁྱེད་རང་གི་རི་ལོ་ཅིག་སྤུངས་ཤག་ནི་དཔལ་འབྱོར་བསྡུ་ཡས་ཡོད་ཅིག་བྱེད་ཡས་ཡོད། ཤེས་རིག་གི་ག་རེ་ཉམས་ཆག་འགྲོ་ཤག་ད་ལྟ་རྒྱ་གར་གྱི་སློབ་གྲྭ་དང་བསྡུར་ནས་ང་ཚོའི་གི་སློབ་གྲྭའི་སྤུ་གུ་དེ་ཚོ་ལ་ཤེས་རིག་གི་སློབ་ཡོན་སྟོན་ཡས་ཡོད་ར་ད། དཔལ་འབྱོར་འདི་ཧ་ལས་པའི་གི་དེ་དངུལ་དེ་གྲོས་ཚོགས་ནང་ལོགས་ལ་དཔལ་འབྱོར་ག་ཚོད་ཆགས་ཡོད་མེད། ཁྱེད་རང་མི་མང་གི་འདི་ཚོ་ལ་མགོ་སྐོར་བཏང་ཡ་ཡོད་མ་རེད། དཔལ་འབྱོར་ནུས་པ་ཉམས་ཡོད་རེད་དང་ཤེས་རིག་གི་ཤེས་ཡོན་འདི་ཚོ་ད་ལྟ་ཡག་པོ་མི་འདུག་ལབ་པ་ཡིན་ན་ཁྱེད་རང་ག་པར་འགྲོ་ཡིན། དེ་ནི་ཁྱེད་རང་ཡོད་པའི་སྐབས་ལ་རོ། ཁྱེད་རང་ཡོད་པའི་སྐབས་ཁྱེད་རང་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་ག་ཡོང་གི་ཡིན་ལབ་གི་ཡོད་རོ། བོད་མིའི་སྒྲིག་འཛུགས་འདི་སུ་ཡིས་གནང་རྒྱུ་རེད། སྐྱབས་མགོན་རིན་པོ་ཆེ་ཡིས་གནང་རྒྱུ་རོ། འདི་ཁྱེད་རང་གིས་བཅག་རོ། ཁྱེད་རང་ཡོད་པའི་སྐབས་ལ་རྐང་བཅག་བཟོས་རོ། ལོ་རྒྱུས་ནང་ལ་མེད་བ། སྲིད་སྐྱོང་ལ་སློབ་སྟོན་པ་འདི་འདྲས། ཁྱེད་རང་སྲིད་སྐྱོང་གི་སློབ་སྟོན་པ་བྱེད་རོགས། དེ་དུས་ག་ནས་སྲིད་ཟུར་གྱི། སྲིད་ཟུར་ལ་མཁྱེན་རྒྱ་དང་སྲིད་ཟུར་ལ་སློབ་སྦྱོང་ཡག་པོ་མེད་རྒྱུ་རོགས། ཁོ་རང་ལ་སློབ་སྟོན་དགོས་འདུག་བ། ཁྱེད་རང་སློབ་སྟོན་པ་བྱེད་རོགས། སྲིད་ཟུར་གྱི། སྲིད་ཟུར་གྱི་སློབ་སྟོན་བྱས་ནས་ཨ་ནི་བཀའ་ཤག་སྐབས་15་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་བཅག་རོགས་རྐང་པ་གཅིག་ད་ད་ལྟ་ཡང་ཁྱོད་རང་འདི་བོད་མིའི་སྒྲིག་འཛུགས་ནང་ལ་ཁྱེད་རང་ལས་ཀ་བྱེད་ག་ཡོང་གི་ལབ་དགོས་རོགས། ག་བ་བསྡད་སུ་འདི་གཉིས། སོང་ཙང་ད་དངོས་གནས་དྲང་གནས་མི་མང་ལ་ཞེ་པོ་ཅིག་བྱེད་བཏང་ཡ་ཡོད། པེ་ཤ་ཁྱེར་ཡོང་ཡ་ཡོད། ཨ་རིའི་ཌོ་ནལ་ཊམ་ར་ལྐུགས་པ་མ་རེད་ད། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ལྐུགས་པ་མ་རེད་ད། ཁོ་རང་རྒྱལ་ཁབ་ལ་ཕན་ཡ་འདི་ཁོ་རང་གི་ལས་འགན་རེད། ཁོ་རང་གི་ཐོབ་ཐང་རེད་འདི། ཁྱེད་རང་གི་པེ་ཤ་མང་པོ་ཅིག་བསྒྲུགས་ནས་ཁྱེར་ཡོང་གི་ཡོད་ལབ་ཀྱི་འདུག་འདི་ཡོད་ཨ། ཁྱོད་རང་ད་ལྟ་གསེར་གྱི་སྒོ་ང་བཏང་ཡ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་། ཨོ། དེ་ཚོ་ང་ཚོ་ཚང་མས་ཧ་གོ་གི་ཡོད། སོང་ཙང་མི་མང་ལ་དེ་འདྲས་མགོ་སྐོར་བཏང་རྒྱུ་ཡོད་མ་རེད། རྐུབ་བཀྱག་རག་ཡ་ཆེད་དུ། ར། དངོས་གནས་བྱས་ན་ཁྱེད་རང་ལ་དེ་འདྲས་ཀྱི་དཔལ་འབྱོར་སྒྲུབ་ཡ་ཡོད་ན། ཁྱེད་རང་ད་ལྟ་ལོ་5་རིང་ག་ལ་ག་བ་གཉིད་ཁུག་དེ་དཔལ་འབྱོར་བསྒྲུགས་ནས་སྤྲད་དགོས་ར། ཨ་ནི་ང་ཚོ་ལྟ་གི་ར། ཁོ་རང་ལས་ཀ་མེད་པའི་སྐབས་ལ་ཀྱེ་དཔལ་འབྱོར་བསྒྲུགས་ནས་སྤྲད་འདུག་ད་མི་ལྟ་ན་ལྷག་བསམ་རྣམ་དག་རེད་ཤག་བསམ་གི་ར། གཉིད་ཁུག་དེ་ནི་རྒྱབ་ལོགས་ལ། ཨ་ནི་ཧོབ་ཏ་མེད་ལ་ལངས་ཡོང་ནི། ཨ་ནི་ཞེ་པོ་ཅིག་སྒྲུག་ཡ་ཡོད། ཞེ་པོ་ཅིག་སྐད་སྤྲད་ཡ་ཡོད་ལབ་ནི། རྩ་བ་ཉིད་ནས་མགོ་འཁོར་གི་མ་རེད་ད། སྤུ་གུ་ཆུང་ཆུང་ཅིག་ངུ་ན་འདི་ལ་བྱི་རིལ་ཞིག་སྤྲད་ན་ཁ་བཙུམ་གི་རེད་བ། ང་ཚོ་མི་མང་ཚོ་སྤུ་གུ་ཆུང་ཆུང་མ་རེད་ད། ང་ཚོ་ལྐུགས་པ་མ་རེད། ཞ་ར་མ་རེད། ཁྱེད་རང་ད་ལྟ་ཕ་དུ་ར་ཡང་བོད་པའི་གི་སྤྱི་ཚོགས་ཁྱེད་རང་སྔོན་མ་ཨ་རི་དོན་གཅོད་བྱེད་པའི་སྐབས་ལ་ཁྱེད་རང་གི་བོད་པའི་གི་འདི་གསུམ་བཅུ་དུས་དྲན་དང་ལོ་གསར་དང་འདི་འདྲ་ལ་ཁྱེད་རང་ཡོང་ཡ་གི་མི་འདུག་བ། ཁ་སང་ངེད་ཅག་དེ་བསམ་གཏན་དཔའ་བོ་བསམ་གཏན་དེ། ཁྱེད་རང་གིས་གསུང་གི་འདུག་ཆབ་སྲིད་ཀྱི་བཙོན་པ་ཟུར་པ་རྣམ་སྐྱིད་ལ་ཕེབས་དུས་ཁྱེད་རང་ཆུ་ཚོད་ཁ་ཤས་ཅིག་བསྡད་ཐུབ་མི་འདུག་བ། ད་ད་དུང་ཁྱེད་རང་སྲིད་སྐྱོང་བྱེད་ཀྱི་ལབ་དགོས་ར། ཧ་ལས་ཧ་ལས། ད་དུང་འདི་ལ་མགོ་སྐོར་བྱེད་ནི་ཞེན་ཁོག་སྐམ་པོ་ཚོགས་པ་ཅིག་འདུག་བ། འདི་གི་ཚོགས་མི་གི་ཞེན་ཁོག་སྐམ་པོ་འདི་ཁྱེར་བྱེད་ནི་ཁྱེད་རང་ལ་འོས་ཤོག་བླུགས་པ་ཡིན་ན། བོད་མི་མ་རེད། འོས་ཤོག་གི་ཐོབ་ཐང་འདི་དངོས་གནས་བྱས་ན་རག་ཡ་ཡོད་མ་རེད། ད་ཡིན་ནའི་ཀྱེ་ཁོ་སྐྱབས་མགོན་རིན་པོ་ཆེ་གི་སྐྱབས་སུ་ཆེ་གནང་བཞག་ནི་ཁྱོད་ཚོ་བླུགས་བཞག་གི་རེད་མ་གཞི་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡིན། ད་དུང་ཁྱོད་རང་ཚོགས་པ་ད་ལྟ་འདི། ཁྱོད་ཚོ་གི་ཚོགས་པ་ཞིག་དང་ཁྱོད་ཚོ་ནི་ཆོལ་ཁ་ནང་ལ་ཡང་མི་འདུག་བ། དང་པོ་ཉིད་ལ། ཁྱོད་ཚོ་ཆོལ་ཁ་གསུམ་ནང་ལ་མི་འདུག་བ། ཁྱེད་རང་ཚུད་པའི་གི། ད་དུང་འདི་ཁྱེད་རང་གི་མགོ་བརྗོད་ཡི་གེ་ཅིག་བྲིས་འདུག་བ། དེ་ནས་ནས་དཔེ་ལྟ་དགོས་རེད། བོད་ཆོལ་ཁ་གསུམ་འདི་འོག་ལ་མཉམ་དུ་ཡོང་ཡ་གི། དང་པོ་ཉིད་ལ་ཆོལ་ཁ་ནང་ལོགས་ལ་དགོས་རེད། ཨ་ནི་ཆོལ་ཁ་གསུམ་ནང་ལོགས་ལ་སླེབས་ཀྱི་རེད་བ། ཧོ། ཚོགས་པ་འདི་ཁོ་རང་ཆོལ་ཁ་ནང་ལོགས་ལ་མེད་བ། ག་རེ་ཆོལ་ཁ་གསུམ་གྱི་ག་རེ་བྲིས་ཡས་འདུག་ད། ཡི་གེ། འདི་ཁྱེད་རང་ཡི་གེ་བྲིས་སྐྱོ་མ་རེད། མི་གཞན་པ་ཅིག་གིས་ཁྱེད་རང་ལ་བསླབ་སྐྱོར། ཁྱེད་རང་བོད་སྐད་སྐད་ཡིག་ཁོ་རང་འདང་རྒྱུ་མི་འདུག་བྲིས་ཡ་ད་ཕ་རི་སྤང་གེ། བཞག་ཤོག་འོ་དེ་འདྲ་རེད་སོང་ཙང་ད་ང་ཚོ་མི་མང་ཚོ་མགོ་སྐོར་འཁོར་རྒྱུ་ཡོད་མ་ད། འོས་ཤོག་སླེབས་པའི་སྐབས་ལ་ཡོད་བ། ངས་གླ་ཆ་སྤར་ཡིན་ད། བརྒྱ་ཆ་80 90་མི་མང་ཚོ་གིས་དེ་ལག་པ་བརྡབ་ཀྱི་མིན་པས་ལབ་ནི་དེ་འདྲ་ཡོད་བ། ལོ་རྒྱུས་ནང་ལོགས་ལ། ཨ་ནི་མཐའ་མ་འགྲོ་དུས་ག་རེ་བྱས་སོང་། རྐང་ལྕགས་ལག་ལྕགས་བཟོས། ད་དུང་རྩིས་མ་སྤྲད་འགྲོ་མ་སྤྲད་འགྲོ་བྱས་སོང་ཨ། ཀམ་པུ་ཊར་ཚང་མ་གློག་ཀླད་ཚང་མ་སྟོང་པ་བཟོས་ནས་ནི་རྩིས་སྤྲད། ལོ་རྒྱུས་ནང་ལ་ཡོད་མ་རེད་ད་དེ་འདྲས། ལོ་རྒྱུས་ནང་ལ་ལས་ཀ་བྱེད་པ་ཡིན་ན་ཕྱི་གསལ་ནང་གསལ་བྱས་ནས་རྩིས་སྤྲད་ནས་འགྲོ་དགོས་རེད་ད། ག་བ་ག་བ། མ་གཞི་ནས་བླ་མ་བཟང་པོའི་གི་དགེ་རྒན་བཟང་པོའི་དགེ་ཕྲུག་ལབ་ཀྱི་རེད་བ། སྲིད་ཟུར་ལ་སུ་རེད། སློབ་སྟོན་པ་ཁོ་རང་རེད། ཁོ་རང་གི་གློག་ཀླད་ཚང་མ་ཨ་རི་ནས་སྟོང་པ་བཟོས་ནས་སྤྲད། འདི་སོ་སོའི་དགེ་ཕྲུག་ལ་བསླབ་ཡོད་རེད་བ། དགེ་ཕྲུག་གི་བོད་མིའི་སྒྲིག་འཛུགས་ཀྱི་གློག་ཀླད་ཚང་མ་སྟོང་པ་བཟོས་ནས་སྤྲད། དགེ་རྒན་ངན་པའི་དགེ་ཕྲུག་འོ་འདི་རེད། ཁོ་རང་ལ་ཡིན་ནའི་ཕ་མ་བཟང་པོ་ཅིག་ཡོད་ས་རེད་ད་ལྟ། ཡིན་ནའི་ད་བུ་ཕྲུག་ད་ད་རོ། སོང་ཙང་ཧ་ལས་པའི་གི་ང་ཚོ་དོ་སྣང་ཡག་པོ་བྱེད་དགོས་རེད་ད། མགོ་འཁོར་རྒྱུ་ཡོད་མ་རེད་ད། རང་བཙན་ལེན་ནས་གཅིག་བྱེད་ཡ་ཡོད་ལབ་ཡ་ཞིག་ད། སྟོན་ཤོག་ལབ་རེད། རི་ཛལ་སྟོན་ཤོག་རི་ཛལ་སྟོན་ཤོག་ཨ་ནི་རང་བཙན་ལེན་ཡ་ཡིན། ང་ཡིན་ན་གི་རང་བཙན་ལེན་ཡ་གི་རི་ཛལ་ཡོད་ན་ངའི་གཟུགས་པོ་འདི་དང་པོ་ཡིན་ད། ཐོ་ཁྲིད་ནས་བཞག་སུ་ལེན་ཡོད། སོང་ཙང་དབུ་མའི་ལམ་ལས་ལྷག་པའི་གི་ཐབས་ལམ་བོད་དོན་བདེན་མཐའ་གསལ་ཆེད་དུ་གཅིག་ཀྱང་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ལ་འཁྲུངས་པ། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་འདི་དབུ་མའི་ལམ་ལ་མ་ཕེབས་སྔོན་ལ་རང་བཙན་རྩོད་རེད་བ། དེའི་རྗེས་ནས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་ཛ་དྲག་གནས་སྟངས། དེའི་རྗེས་ནས་སྐྱབས་མགོན་རིན་པོ་ཆེ་གི་མི་སྣ་ཆེན་པོ་ཚང་མ་ལ་གོ་བསྡུར་སྦྱང་བཤད་བྱས་བྱས་ནས་རྒྱལ་ཁབ་དང་ཚང་མ་ལ་གནད་དོན་ལྟ། འོ་དེ་འདྲས་བྱས་ནས་དབུ་མའི་ལམ་ལ་ཕེབས་རྒྱུ་དེ་ཧ་ལས་པའི་གི་འདི་ནང་ལོགས་ལ་ད་ལྟ་ངས་ད་ལྟ་ཨིང་ལན་ནས་ཡིན་པ་འབྲུག་ཊོག་པོ་ཌི་ཀ་སི་ལབ་ཀྱི་རེད། འདི་ལ་ངེད་ཀྱི་བཅར་འདྲི་དང་ལེན་ནང་ལ་སྐད་ཆ་ཆ་ཚང་བཤད་བཞག་ཡོད། དབུ་མའི་ལམ་འདི་ག་ག་ཟིག་གི་གལ་ཆེན་པོ་ཡིན་པས། སོང་ཙང་སང་ཉིན་གནངས་ཉིན་རྣམ་པ་ཚོས་ཀྱི་འབྲུག་ཊོག་པོ་ཌི་ཀ་སི་ལབ་ཡ་ཅིག་ཐོན་ཡོང་གི་རེད། འདིའི་ནང་ལོགས་ལ་ཨ་ནི་ངེད་ཀྱི་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡ་འདི་ཐབས་ལམ་འདི་ལས་ལྷག་མེད་པ་འདི་གསལ་པོ་གསལ་རྐྱང་ཞུས་བཞག་ཡོད། འོ་འདི་གཅིག་རྣམ་པ་ཚོ་སེམས་ལ་བཞག་རོགས་གྱིས། སོང་ཙང་རང་བཙན་བླངས་ན་རྩམ་པ་རེད། རང་བཙན་བླངས་ན་རྐང་འཁོར་བཏང་ཡ་རེད། རང་བཙན་བླངས་ན་རྒྱལ་དར་འཁྱེར་ནས་ཨ་ནི་རྒྱུག་འགྲོ་ཡ་རེད། རང་བཙན་བླངས་ན་ཌན་སི་འཁྲབ་ཡ་རེད། རང་བཙན་བླངས་ན་གཅིག་འདུག་ཨ། དེ་སྤྱི་ཚོགས་ནང་ལོགས་ལ་གད་སྙིགས་སྒྲུག་ཕྱིན་ནས་ཨ་ནི་འདི་གཅིག་སྟོན་གྱི་འདུག་ཨ། འདི་རྩ་བ་ཉིད་ནས་རང་བཙན་མ་རེད་ད། སོང་ཙང་ད་ད་ལྟ་དེ་སྐུ་ཞབས་རྡོ་རྗེ་ལགས་ཀྱིས་གསུངས་གནང་སོང་ཨ། འོ་དེ་ཕྱིན་ད་ང་ཚོས་ཚང་མས་ཀྱི་དོ་དོ་ནན་ཏན་བྱས་ནས་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མཐའ་མ་དེ་ལ་ད་ང་ཚོ་གཞུང་བསྟེན་གྱི་དགྲ་ལྷ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ལ་ད་ལྟ་བར་དུ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་སྐྱབས་མགོན་རིན་པོ་ཆེ་བོད་ནས་ཕྱིན་ནས་ད་ལྟ་བར་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་ཚེ་ཡི་སྲུང་སྐྱོབ་འདི་ཨ་ནི་ཁོང་གིས་ལུང་བསྟན་སྟོན་བྱས་ནས་ད་ལྟ་བར་དུ་བྱུང་ཡོད་རེད། བོད་སྤྱི་བའི་བསོད་ནམས་གོང་མཐོར་ཡིན་ན་རེད། གཞིས་བཞུགས་བོད་མི་ལ་ཨ་ནི་སྲུང་སྐྱོབ་ཡིན་ན་རེད། ཞི་བདེ་ཐོབ་ཡ་ཡིན་ན་རེད། གང་བྱེད། ལུང་བསྟན་དེ་ནས་ནི་བྱུང་ཡོད་རེད། སོང་ཙང་ད་རིང་ལག་གཉིས་ཐལ་མོ་སྦྱར་པུས་མོ་ས་ལ་བཙུགས་ནས་ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་ནས་གང་བྱེད་མུ་མཐུད་ནས་ཨ་ནི་དཔུང་རོགས་ཨ་ནི་སྐྱབས་རོགས་གནང་། ཨ་ནི་བཀའ་ལུང་ཡང་ཡང་ཕེབས་རོགས་གནང་། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལ་བཀའ་ལུང་ཕེབས་འདུག་ཨ། ད་ཁྱེད་རང་གཉིད་སད་རན་ད་རན་རེད་ད། འོ་དེ་འདྲས་ཞུ་ནི་ད་འོ་འདི་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ང་ཚོའི་གི་གྲྭ་ཚང་ནས་ད་ལན་གྱི་སྤྱི་འཐུས་འོས་ཤོག་བཏང་ཡོང་གི་རེད་བ། འདི་གི་རི་ཛལ་འདི་ལ་ང་ཚོ་སྒུག་བསྡད་ཀྱི་ཡིན་ད། འོ་དེ་འདྲས་ཞུ་ཡ་ཡིན། ད་རིང་ངས་ཏིས་ཅིག་རྐང་བཙུགས་ནས་ངས་ཏིས་སྐྲ་འདི་ཚོ་ཏིས་ཅིག་ངར་མ་བཟོས་ཡིན་པ། འོ་དེ་འདྲས་བྱས་ནས་ཏིས་དྲག་པོ་དགོས་ཡ་དེ་ཡང་གལ་ཆེན་པོ་རེད་དོ། མཚམས་མཚམས་ལ། སྐད་ཆ་སྐད་ཤུགས་ཆེན་པོ་ལ་སྣ་ཁ་གཉིས་ཡོད་རེད་ལབ་ནི་དེ་བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུངས་ཡོད་རེད་ད། གཅིག་དེ་དྲང་པོའི་གི་སྐད་ཤུགས་རེད། གཅིག་དེ་རྫུན་མའི་གི་སྐད་ཤུགས་རེད། ཧམ་བཤད་ལོག་བཤད་ཀྱི་རྫུན་མ་སྐད་ཤུགས་ཅིག་ཡོད་ལ་ཕར་རྒྱབ་དང་གྲོས་ཚོགས་ནང་ལོགས་ལ་རྦད་དེ་སྐད་སྦུག་ལྕགས་སྒྲོག་བྱས་སོང་ཨ། ཧམ་བཤད་ཀྱི་རྫུན་བཤད་ནི་དབུ་མའི་ལམ་ལབ་ན་བྱམས་སྙིང་རྗེ་སྒོམ་རྒྱུ་རེད་ལབ་ནི། འོ་དེ་ཚོ་ལ་ཨ་ནི་ཧམ་བཤད་ཀྱི་སྐད་ཤུགས་ལབ། རྫུན་དང་ཧམ་བཤད་ཀྱི་སྐད་ཤུགས་ཡོད་རེད་ད། ཡིན་ན་ཡང་དྲང་པོའི་གི་སྐད་ཤུགས་ཡང་ཡོད་རེད་ད། སོང་ཙང་ད་རིང་ང་དྲང་པོའི་གི་སྐད་ཤུགས་ཆེན་པོ་ངང་ནས་ཨ་ནི་ངས་ཀྱི་འདི་སྐད་ཆ་འདི་བཤད་པ་ཡིན། འོ་དེ་འདྲ་ཡིན། ད་ད་རིང་ང་འདི་སྤྱི་འཐུས་ལངས་ཡག་གི་སྐད་ཆ་འདི་ཚོ་ངས་ཀྱི་ད་མང་པོ་བཤད་ཚར་ཡིན། འདི་ནི་ཡ་ལ་ཚོགས་པ་ཁག་ནང་ལོགས་ལ་བཤད་བཞག་ཡོད། ཨ་ནི་ད་དུས་ནས་ཀྱི་བཅར་འདྲི་དང་ལེན་ནང་ལ་ཡོད། ང་སྤྱི་འཐུས་ལངས་ཡག་འདི་རོ་ཡང་ང་རང་སྒེར་གྱི་ངོས་ནས་རོ་དང་པོ་ཉིད་ལ་ལངས་ཡག་ད་དེ་འདྲས་ཅིག་གྲ་སྒྲིག་འདྲ་བོ་མེད། ད་ཡིན་ནའི་མི་མང་མང་པོ་ཅིག་ལན་དྲིས། ང་རང་ད་ལྟ་བར་དུ་སྤྱི་འཐུས་འདི་ཚོ་ལ་འགྲིག་གི་མི་འདུག་ལབ་གོ་ར། ཁྱེད་རང་འགྲིག་མ་སྟ། ཁྱེད་རང་དེ་འདྲས་བྱེད་མ་སྟ། ཁྱེད་རང་འདི་འགྲིག་གི་མ་སྟ། ཁྱེད་རང་སྐད་སྦུག་ལྕགས་སྒྲོག་བྱེད་སྟ། ཁྱེད་རང་སྐྱབས་མགོན་རིན་པོ་ཆེ་ལ་བཀུར་མེད་མཚན་སྨད་ཞུས་སྟ། ཁྱེད་རང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་བཀུར་མཚན་སྨད་ཞུས་སྟ། རླབས་ཆེན་མི་སྣ་ཁག་ལ་མཚན་སྨད་ཞུ་གི་འདུག་ད། ཁྱེད་རང་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ད། དེ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་དཔལ་ལྡན་ད་ལྟའི་གི་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་ཉིན་མོ་མཚན་ཕྱིན་ནི། ཉིན་མོའི་མི་མཚན་མོའི་ཁྱི་ཕྱིན་ནས་ཕྱག་ལས་གནང་གི་ཡོད་རེད། ཁྱོད་ཚོ་གི་ག་ཚོད་ཅིག་གི་དང་སོ་ཕྱིན་པས། ད་འགྲུབ་སོང་། དོན་དག་འགྲུབ་མ་སོང་ཨ། ག་འདྲའི་རི་ཛལ་སྟོན་སོང་། ལོ་ལྔ་ནང་ལོགས་ལ། བཀའ་བློན་གསུམ། དེ་གཞན་པ་ལྷན་ཁང་ཚང་མ། མི་གཅིག་གིས་ཧ་ལས་པའི་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་བྱུང་མ་མྱོང་བ་སོང་ཙང་ཨ་ནི་ཁོང་རེ་ལ་མང་གཙོ་ཡང་དག་པའི་གི་དབུ་ཁྲིད་ཀྱི་གཟེངས་རྟགས་རག་ཡོད་ད་ཨ་རི་ནས། སུ་ལ་རག་སོང་ད་ལྟ་བར་དུ། འོ་སོང་ཙང་ད་རྣམ་པ་ཚོས་ཀྱི་གཟིགས་ཡོད་སོང་ཙང་འོ་དེ་འདྲས་ཡིན་ད་གང་བྱེད། ཨ་ནི་ང་ཚོ་ཚང་མས་ཀྱི་ད་གང་བྱེད་གང་དྲག་དྲག་ཕྱིན་ནས་ཨ་ནི་སྤྱི་འཐུས་དང་ཨ་ནི་ད་སྲིད་སྐྱོང་དང་ཡིན་པར་བ་འོ་དེ་འདྲས་ཕྱིན་ནས་ཨ་ནི་ཐུགས་སྣང་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ང་ད་སྤྱི་འཐུས་འདི་ཡར་ལངས་ཡ་འདི་ད་ངེད་ཀྱི་ད་ལྟ་བར་དུ་འགྲིག་གི་མི་འདུག་ལབ་དགོས་རེད། འགྲིག་གི་མི་འདུག་ལབ་ན་འགྲིག་གི་མི་འདུག་ལབ་པ་ཁ་ནས་གཅིག་པུ་བཤད་ན་ཨ་ནི་ད་ང་ཡི་རི་ཛལ་སྟོན་ཐུབ་མ་སོང་། སོང་ཙང་ངའི་རི་ཛལ་དེ་ག་རེ་ལབ་ན་ངེད་ཀྱི་ལངས་ཀྱི་ཡིན་ལབ་ཡོད་རེད། ད་ཐོབ་དང་མ་ཐོབ་ང་ཁྱད་པར་སྤུ་ཙམ་ཅིག་མེད། ཐོབ་ན་ཡག་ཤོས་རེད། ངས་གང་ཐུབ་ཐུབ་བྱེད་ཀྱི་རེད། ཡ་རབས་བཟང་སྤྱོད་དང་སྐད་རྒྱབ་དགོས་ས་ལ་ངས་སྐད་རྒྱབ་ཀྱི་རེད། ཡག་པོ་བྱེད་དགོས་ས་ལ་ངས་ཡག་པོ་བྱེད་ཀྱི་རེད། གུས་ཞབས་བྱེད་དགོས་ས་ལ་གུས་ཞབས་བྱེད་ཀྱི་རེད། ནོར་འཁྲུལ་ཡོད་ན་ངས་ནོར་འཁྲུལ་འདུག་ལབ་ཐེར་འདོན་བྱེད་ཀྱི་རེད་བ། མ་ཐོབ་ན་གང་ཡང་ཡོད་མ་རེད། ང་བོད་པ་གཅིག་རེད། ངས་མ་ཤི་བར་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་གཞིས་བཞུགས་སྤུན་ཟླ་རྣམས་ཉི་མ་རྟག་པར་རེ་ཞིག་མྱངས་བསྡད་ཡོད་ད། ང་ཚོ་བོད་མཐོ་སྒང་ཆེན་པོ་འདི་བཙོན་ཁང་ནང་བཞིན་ཆགས་བསྡད་ཡོད་ད། ད་རིང་གཞས་ཅིག་བཏང་ན་བརླག་སོང་བ། ཡལ་འགྲོ་གི་འདུག་བ། མཐོང་ཡ་མི་འདུག་བ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་བ་ཡོད་རེད། ང་ཚོ་བསམ་བློ་བཏང་ད། བསམ་བློ་བཏང་ད་རོ། ག་བ་ཡོད་རེད་ད། འོ་དེ་འདྲས་བྱས་ནས་བོད་ནང་ལོགས་ལ་ག་ཚོད་དཀའ་ལས་མྱངས་ཀྱི་ཡོད་རེད། སོང་ཙང་ང་ཚོ་དེ་འདྲས་དྲན་པ་མ་བརྗེད་ཙང་ངེད་ཀྱི་སྤྱི་འཐུས་སླེབས་ན་རེད་མ་སླེབས་ན་རེད་ངས་ལས་ཀ་དེ་བྱེད་ཀྱི་རེད། སོང་ཙང་དེ་འདི་རང་ཞུ་ཡིན། དེ་ནས་ད་ད་ལྟ་དེ་ནས་མ་དར་ལྕོག་འཁྱེར་ནས་རྒྱུག་འགྲོ་གི་འདུག་བོད་རང་བཙན་བོད་རང་བཙན་ལབ་ནས་བསམ་བློ་ཡག་པོ་བཏང་མ་ཤེས། བོད་ནང་ལོགས་ལ་ཁ་ཤས་ཁྱོད་ཚོ་དེ་འདྲས་བྱས་ན་ཆབ་སྲིད་བཙོན་པ་འདི་ཚོར་གནོད་ཀྱི་འདུག་ལབ་ཀྱི་འདུག་ད། སེམས་ལ་དྲན་པ་ཡག་པོ་བྱས་ནས་བཞག་ཡིན་གཅིག་མིན་གཅིག་དེ་འདྲས་དོན་བྱས་ནས་སྐད་རྒྱབ་དགོས་ཡ་མ་རེད། ཡིག་ཐོག་ནས་བཏང་ང་ཡོད། ཡི་གེ་ཐོག་ནས་འདི་ཡ་ཞི་འཇམ་པོ་བྱས་ནས་ཡུཀ་རེན་དང་ར་ཤི་ཡ་དམག་རྒྱག་གི་འདུག་ཨ། འབྲས་བུ་ག་རེ་ཐོན་ཡ་འདུག་ད། དེ་རྐྱེན་དེ་ང་ཚོ་ཚང་མ་ལ་ཡོང་གི་འདུག་ཨ། ཟས་སོང་ཕར་འགྲོ་གི་འདུག་མི་ཤི་འགྲོ་གི་འདུག་ཨ་ནི་ང་ཚོ་ལ་སུས་དམག་རྒྱག་ག་ཡོང་གི་རེད། སོང་ཙང་ཞི་བའི་ཐོག་ནས་ཡི་གེ་བཏང་བ་ཡིན་ན། ཞི་བའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཕར་ཕྱོགས་འདི་ལ་ཡང་ཨམ་ཅོག་ཡོད་རེད། ཉན་ཤེས་གོ་ཤེས་ཡོད་རེད། ཕར་ཕྱོགས་འདི་ལ་ཡང་མི་མང་ཡོད་རེད། སོང་ཙང་ཞི་བའི་ཐོག་ནས་ཡིན་ན་ཐབས་ལམ་ཡོད་རེད། བསད་རེས་གཏུབ་རེས་རྩེ་ཡ་ཡིན་ན་ཨ་ནི་ཡོད་ཨ། ཨ་ཀྲུག་ཚེ་བརྟན་གྱིས་ད་ད་ལྟ་དེ། རི་བོ་དགེ་ལུགས་པའི་མིང་ཅན་པ་གཉིས་དེ་ངན་པ་ཚར་མ་བཅད་ན་བཀའ་ལུང་ན་ཕེབས་འདུག་ཨ། ཨ་ཀྲུག་ཚེ་བརྟན་གྱིས་སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ། སྤྱི་འཐུས་ལྷན་ཚོགས་ཀྱི་ཁང་པའི་གི་མདུན་ལ། ང་ཚོ་ལ་མི་སླེབས་ཡ་ཡོད་ད། མི་500 600། འདི་ཡ་སླེབས་ཡ་འདི་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཆེད་དུ་སླེབས་ཡ་མ་རེད་ད། མི་གསོད་ཁྲག་སྦྱོར་ཡོང་གི་རེད་ལབ་ཡོད་ད་ཁོ་རང་གིས། ལོ་རྒྱུས་ནང་ལ་ལྷག་ཡོད་ད། ཨ་ཀྲུག་ཚེ་བརྟན། དེའི་ཕྱི་ནས་དེར་ལུང་བསྟན་ཕེབས་ཡོང་གི་ཡོད། ཧ་གོ་སོང་། ང་ཚོའི་མི་མང་ཉམ་ཆུང་དེ་ཚོ་གི་ཕི་གེ་ལ། སྐུ་མཁྱེན་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་དགོས་ཡོད་ད། འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་གནང་སྐྱོར་རེད་ད། ཁྱོད་ཚོ་འདི་ལས་ཀ་འདི་བྱེད་མ་སོང་ང་ཚོ་སྒྲིག་འཛུགས་འདི་ཧྲ་ཐག་ཐག་བཟོ་རོགས་བྱེད་ལབ་ནས་འགྲོ་ཡོད་རེད་མ་གཞི་མི་གསོད་ཁྲག་སྦྱོར་བྱེད་ཡ་ཆེད་དུ་འགྲོ་ཡོད་མ་རེད་ད། ཁ་ལྐུགས་པ་བཅད་ཡ་ཡོད་མ་རེད་ད། སོང་ཙང་ད་ད་ལྟ་དེ་འདྲའི་བྱེད་པའི་གི་ལོ་རྒྱུས་མང་པོ་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་མཆོག་གིས། བཀའ་བློན་འདི་ད་ལྟ་ཡི་གེ་ཕྱག་བྲིས་འདི་ཕེབས་ནས་ཁྱོད་ཚོ་རྐུབ་བཀྱག་འདི་སྒང་ལ་བསྡད་ག་འགྲོ་ར། གཞན་པ་ཁྱོད་ཚོ་རྐུབ་བཀྱག་འདི་སྒང་ལ་བསྡད་ཀྱི་མེད་ལབ་ར། ཁྱོད་ཚོ་འདི་ཁྲིམས་ཞིབ་པ་ལ་ངོས་ལེན་མེད་རྐུ་མ་རེད་ཇག་པ་རེད་ལབ་ར། ང་ཨ་མའི་བུ་ཡིན་ན་གལ་སྲིད་ངེད་ཀྱི་འདི་སྐབས་ལ་ངེད་ཀྱི་ཁྲིམས་ཞིབ་པ་འདི་ཚོ་ལ་རྐུ་མ་རེད་ཇག་པ་རེད་ལབ་ཡོད་ན་ངས་ཏན་ཏན་སྤྱི་འཐུས་ནས་དགོངས་པ་ཞུ། ག་ཅི་ལབ་ན་དེ་ག་རང་རྩ་ནས་དམ་འབུལ་ཞུ་ཡས་ཀྱི་ང་མེད་ལབ་ར། ངས་ཁོ་ཚོ་རྐུ་མ་རེད་ལབ་ར། ང་རྐུ་མ་རྩ་ནས་དམ་འབུལ་ཞུ་མ་ར། ཡིན་ནའི་ཁྱོད་ཚོ་ཡོད་མ་རེད། ཁྱོད་ཚོ་ཁ་ཙམ་གྱི་རེད། ཁྱོད་ཚོ་ཁ་ཙམ་གྱི་རྐུ་མ་རེད་ལབ་རེད་ར། རྗེས་ནས་རྐུ་མ་དང་རྐུ་མ་ཇག་པ་རེད་ལབ་ས་ཙམ་དམ་འབུལ་ཞུ་ནས་ཁྱོད་ཚོ་སླེབས་ར། ཁྱོད་ཚོ་ལ་རྐུབ་བཀྱག་དགོས་ན་ར། དང་པོ་རྐུ་མ་རེད་ལབ་རྐུབ་བཀྱག་དགོས་ན་རྐུ་མ་བརླག་ཚར། ཁྱོད་ཚོ་རྐུབ་བཀྱག་སྒང་ལ་བསྡད་ར། ཁྱོད་ཚོ་ལབ་ར། དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་བ་ཡིན་ལབ་ར། ཁྱོད་ཚོ་དགོས་སོ་སོ་ལ་རྐུབ་བཀྱག་དེ་དགོས་ཡོད་ཙང་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ལ་བརྩིས་ཡིན་ལབ་ར། ཁྱོད་ཚོ་ཡོད་བ་ད་འདོད་སྐྱབས་མགོན་རིན་པོ་ཆེ་བཀའ་ཚང་མ་ལ་བརྩི་དགོས་མ་རེད་ལབ་ནི། བཀའ་དྲང་དངོས་གྲུབ་ར། ཨ་ནི་དེ་ནས་ད་ལྟ་འདི་ས་སྐྱ་གི་སློབ་དཔོན་འདི། མང་གཙོ་ཀ་བ་གསུམ་ནས་གཅིག་བཅག་ན་འདི་ང་ཚོ་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་འགྲོ་ན་ང་ཚོ་མ་རེད་ད་ལབ་ནི་ཡོད་ཨ། ཆོས་ལུགས་ལྔ་ཀ་ནས་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་རྒྱབ་སྐྱེལ་འགྲོ་ནི། འདི་ད་ལྟ་ཆུང་ཆུང་འདི་ཀུན་དགའ་བསོད་སྟོབས། རང་བཙན་ཡིན་ན་ཞེ་པོ་ཅིག་རེད་ལབ་ནི། ཡ་ཁྱོད་ཁྱོད་ཞིག་ད་རང་བཙན། ཁྱོད་ལན་ཞིག་ད་རང་བཙན་རེད་བ། ང་ཚོ་ཡོང་གོ། མ་རེད་བས། སོང་ཙང་གྲོས་ཚོགས་ཀྱི་སྡིངས་ཆའི་ནང་ལོགས་ལ་ཨ་ནི་ཁྱོད་ཚོས་ཀྱི་འཁྲབ་སྟོན་བྱེད་སྐྱོང་། ཨ་ནི་བོན་པོའི་གི་སྤྱི་འཐུས། ད་ལྟ་རྒྱ་ནག་གི་དོགས་གཞི་འདི་ང་ནི་ད་ག་ཡོད་རེད་བསམ་གྱི་མི་འདུག་ད། རྒྱ་ནག་ལག་པ་འཆང་ཚར་ད་འདི། རྒྱ་ནག་ལག་པ་འཆང་ཚར་ད། སྲིད་སྐྱོང་གི་འོས་ཤོག་ནང་ལོགས་ལ་ད་ད་ལྟ་ལབ་ཡོང་གི་ད། དཔལ་འབྱོར་ཞེ་པོ་འགྲོ་གི་ཡོད་ང་ཡོད། གཉིས་འགྲོ་གི་ཡོད་ང་ཡོད། འོ་དེ་ཚོ་རྒྱ་ནག་གི་ལག་པ་འཆང་ཚར། འོས་བསྡུ་ལྷན་ཁང་གི་འདི་རྒྱབ་ལོགས་ལ་ཞིབ་འཇུག་བྱེད་རོགས་གནང་། ག་བ་འགྲོ་གི་འདུག་པེ་ཤ་ག་ནས་རག་གི་འདུག་ཞིབ་འཇུག་ནན་པོ་བྱེད་དགོས་ད། སྔོན་འགྲོའི་གི་འོས་ཤོག་ལ་ར། སྔོན་འགྲོའི་གི་འོས་ཤོག་འཕང་ཡ་ལ་ར། ས་ཆ་ས་ཆ་ལ་སྐད་ཆ་བཤད་ག་འགྲོ་གི་མ་རེད་ད། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་ཨ་ཅག་ཚེ་རིང་གཡུ་སྒྲོན་ལགས། སྔོན་འགྲོའི་གི་འོས་ཤོག་འདི་མི་མང་གིས་སུ་ལ་བླུགས་ན་འགྲིག་གི་ཡོད་རེད་ད། འོས་ཤོག་བྱེད་ག་འགྲོ་གི་མ་རེད་ད། འོ་དེ་འདྲ་རེད། སོང་ཙང་། གང་བྱེད་དོ་སྣང་ཡག་པོ་བྱེད། ད་ངས་སྐད་ཆ་དེ་འཕྲོས་ག་བ་སླེབས་སོང་། སོང་ཙང་འོ་དེ་འདྲ་རེད། དེ་འདྲ་བྱས་ནས་གང་བྱེད་གཟབ་གཟབ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན་རོ། ད་ང་ཚོའི་ཚང་མས་ཀྱི་ཐུགས་སྣང་ཡག་པོ་གནང་རོགས་གནང་། ཨ་ནི་ད་འདོད་ད་ད་ལྟ་འདི་ ཆོས་ལུགས་སྤྱི་འཐུས་དེ་ཚོ་གི་བྱེད་སྟངས་དེ་ར་འོང་རེད། བོན་པོ་གི་དེ་སྤྱི་འཐུས་དེ་གི་ལབ་ཡོད་ཨ། ཁོ་རང་ལ་ཆབ་སྲིད་ཀྱི་རྐུབ་བཀྱག་དེ་དགོས་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་རེ་ལབ་པ་རེད། ཁོ་རང་གིས་ག་རེ་ལབ་རེད། ཇུས་གཏོགས་བྱེད་མ་ཡོང་ཨ། 2026་ནས་ཁ་བཙུམ་ནས་བསྡད་ཨ་ཟེར་ལབ་ཡོད་རེད་ད། ཧ་ལས་པའི་གི་ཚབས་ཆེན། སོ་སོ་ལ་རྐུབ་བཀྱག་དགོས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་ཇུས་གཏོགས་བྱེད་མ་ཡོང་ཨ་ཟེར་ལབ་ནས། ད་དུང་ང་ཚོ་མི་མང་ཚང་མ་ལ་ཁ་བཙུམ་ནས་བསྡད་དེ་ནས་ལྟ་དེ་ནས་རོ། འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ལྟ་གི་མ་རེད་རོ། འོ་འདི་འདྲས་ཡིན། གང་བྱས་ད་དུང་དེ་བྱས་རྗེས་མང་པོ་ཡོད་རེད། ད་ང་ཚོ་ད་ལྟ་དེ་འདི་ཐོ་བྲིས་ནས་ཨ་ནི་བཞག་དགོས་འདུག་མ་གཞི་ནས་དེབ་ཅིག་བཏོན་ཡིན་བསམས། གཟུགས་ཅན་ཤེད་དུ་ཁ་རེ་འདི་ལངས་ནས་དེབ་ཅིག་བཏོན་ཡོད་རེད་ད། དེབ་ཅིག་ཡོད་རེད་ད། ད་དེབ་དེ་ལུས་དེ་ཁ་སང་འདི་སྒང་འགྲོ་དེ་ཡོད་རེད། ང་ཚོས་ངོ་དེབ་སྒང་ལ་འགྲོ་དེ་ཡོད་རེད། འོ་དེ་འདྲས་རེད། སོང་ཙང་ད་འདི་ཐུགས་སྣང་ཡག་པོ་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ད་འདི་ད་རིང་ངར་པོ་འདྲ་ཅིག་ཆགས་སོང་། རང་བཞིན་གྱིས་ད་དེང་སང་མ་ངར་ན་ཚང་མ་མགོ་འཐོམ་འགྲོ་གི་འདུག་ཡང་གཅིག་པེ་ཤ་འགྲོ་གི་ཡོད། གཅིག་བྱེད་ཡ་ཡོད། ཨ་ནི་གཅིག་ཁ་ཤས་ཡང་རྣམ་པ་འདྲ་བོ་སྟོན། ཁ་ཤས་བཟོ་ལྟ་འདྲ་བོ་བཟོས་ཕྱིན་ནས་ཨ་ནི་ཡང་ཡོང་གི་འདུག་སྤྱི་འཐུས་ལ་ལངས་ནས་རང་བཙན་གྱི་ཐོག་ནས་ཞེ་པོ་ཅིག་རྒྱབ་ལྗོངས་ཅིག་ཡོད་ལབ་ནས་རང་བཙན་གྱི་རི་ཛལ་འདི་འཁྱེར་ཤོག་རི་ཛལ་འདི་སྟོན་ཤོག་ང་ཚོས་ཁྱོད་ཚོ་ལ་འོས་ཤོག་བླུག་གི་རོ། འོ་འདི་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ད་ལྟ་ཨ་ནི་དངོས་གནས་དྲང་གནས་མོན་གྷོ་གི་གཞི་རིམ་མི་མང་ཚང་མ་མོན་གྷོ་གི་ད་གང་ཅི་སེར་སྐྱ་ཡོངས་ཨ་ནི་བསོད་ནམས་ཆེན་པོ་རེད། ད་མོན་གྷོ་གི་གཞིས་ཆགས་ཁོ་རང་ལ་ད་བསོད་ནམས་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ལྟ་རྣམ་པ་ཚོ་འདི་ཞབས་སྐོར་ལ་ཕེབས་ཀྱི་འདུག་བརྐྱངས་ཕྱག་འཚལ་གྱི་འདུག་ཕྱག་འཚལ་གྱི་འདུག་གཞས་འཁྲབ་པ་ལས་ད་བརྐྱངས་ཕྱག་འཚལ་ན་ཨ་ནི་འདི་ཕྱག་འཚལ་ན་བསོད་ནམས་མང་ང་བསགས་ཀྱི་རེད། རྟག་པར་རེ་ཞིག་གཞས་འདི་རྐྱང་རྐྱང་འཁྲབ་བྱས་ནས་ཕྱུ་པ་བཙེམ་ཡ་གི་པེ་ཤ་འདི་འཕྲོ་བརླག་རེད་ད། བོད་པའི་གི་ཞག་རྩི་འདི་དགོས་རེད། གཞས་འཁྲབ་ཡ་འདི་ལ་འཁྲབ་དགོས་རེད། ང་ཡི་དགའ་བོ་ཡོད་གཞས་ལ། ཡིན་ནའི་གཞས་རྐྱང་རྐྱང་འཁྲབ་བྱས་ནས་ཨ་ནི་ད་ག་རེ་རག་གི་འདུག་དེ་ལས་ལྷག་ད་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་འདུག་བ། ཨ་ནི་ཞབས་སྐོར་ཕྱག་འཚལ་སྨོན་ལམ་བརྒྱབ་རོ། འདི་རྗེས་ནས་སྐྱབས་མགོན་རིན་པོ་ཆེ་མཆོག་སྦེ་ལ་ཀོ་པི་དང་ཧུན་སུར་ལ་ཕེབས་ཡ་རེད་དོ། དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད། ཨ་ནི་འོ་དེ་འདྲ་ཕྱིན་ད་ལྟ་དགོན་པ་མདུན་ལ་ཉིན་མཚན་མེད་པ་ཞབས་སྐོར་ཕྱག་འཚལ་ཕ་གི་ལ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ལོ་རྒྱུས་ནང་ལ་ད་འདི་རྩ་ཆེན་པོ་ཆགས་བསྡད་ཡོད་ད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་སྟོན་ཤོག་ད་ར་རི་ཛལ་འདི་སྟོན་ཤོག་ད། ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་འབོད་སྐུལ་གཉིས་ཞུས་ཡོད། ད་ལན་གྱི་འོས་བསྡུའི་རྗེས་ལ་ཨ་ནི་སྡེ་ཚན་སོ་སོ་སོ་ནས་ག་ཚོད་ག་ཚོད་སླེབས་ཤག་འདུག་བ། ས་སྐྱ་བཀའ་བརྒྱུད་རྙིང་མ་དེ་ནས་མི་མིང་ད་སྟོན་ཡ་ཡོད་མ་ར། ག་འདྲས་སླེབས་རེད། ད་འདི་ཐོབ་ཐང་འདི་ག་འདྲས་ཟིན་ནས་འོས་ཤོག་འདི་ཐོབ་རེད། འོ་འདི་འདྲས་ཡིན་གཅིག་མིན་གཅིག་འདི་ཚོ་ཁ་གསལ་བོ་སྟོན་ཡོང་རོགས་གྱིས། ཨ་རི་དང་ང་ཚོ་དེ་ཡུ་རོབ་དེ་ཚོའི་ནང་ཧྥ་རན་སི་ལ་ཨ་ནི་ག་ཚོད་རག་ཤག་སྲིད་སྐྱོང་ལ་འོས་ཤོག་ག་ཚོད་རག་ཤག་ཨ་ནི་སུ་ལ་རག་ཤག་མཐོང་ཡོང་གི་འདུག་ཨ་ནི་གདན་ས་གྲྭ་ཚང་ཁག་དང་དེ་ཚོ་ནས་ཨ་ནི་ག་ཚོད་ག་ཚོད་རག་འདུག་ང་ཚོ་ལྟ་ཡ་དེ་ང་ཚོ་ཕྱི་གསལ་ནང་གསལ་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་འོ་དེ་ཞུ་ཡ། གཉིས་པ་དེ་ལ་ངས་ཡང་བསྐྱར་འབོད་སྐུལ་གཞན་པ་ཅིག་ཞུ་ཡོད་བསམ་སོང་། དབུས་འོས་བསྡུ་ལྷན་ཁང་ལ། འོ་རེད། འདི་ཡང་མ་འོས་བསྡུ་ཀེམ་པེན་བྱེད་ག་འགྲོ་གི་འདུག་ཁྱབ་བསྒྲགས་བྱེད་ག་འདི་རྒྱབ་ལྗོངས་དེ་ནས་པེ་ཤག་དེ་ཚོ་དང་འགྲོ་སོང་དེ་ག་འདྲས་བཏང་གི་འདུག་འོ་དེ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་རོགས་གྱིས། སྔོན་འགྲོ་སྐབས་ལ་ཀེམ་པེན་བྱེད་ག་འགྲོ་གི་མ་རེད། སྔོན་འགྲོ་སྐབས་ལ་སུ་ལ་འོས་ཆོས་ཚང་ཡོད་ན། སྤྱི་འཐུས་ལངས་ཡ་ཡིན་ན་འོས་ཆོས་དགུ་ཡོད་ད། ཨང་གྲངས་དགུ་ཡོད། འདི་ཚང་ཡོད་ན་ར་ང་ཚོ་སུ་ལ་བླུགས་ན་འགྲིག་གི་རེད། ད་ཡིན་ན་ཕྱིས་སུ་ཁ་མ་འཐོར་ཡ། འོས་ཤོག་ཁ་མ་འཐོར་ཡ་ཆེད་དུ་ད་ང་ཚོ་ཅིག་ལངས་ནས་སྐད་ཆ་བཤད་ཀྱི་ཡོད་ར། འོ་དེ་འདྲ་རེད། ཨ་ནི་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་དེ་འདྲ་འདུག་ཨ། ང་རང་གཙོས་པའི་གི་རེད་ད། ངས་ཁ་སང་སྐད་ཆ་མང་པོ་བཤད་པ་ཡིན། ཡིན་ན་ང་རང་མི་གཅིག་གི་ར་ཡང་ངས་གི་དེ་འདྲ་དེ་འདྲ་བྱེད་ཡ་གི་ང་རང་གི་འབད་བརྩོན་བྱེད་ཀྱི་ཡིན་ལབ་དགོས་རེད། ཡིན་ནའི་སྤྱི་འཐུས་གཅིག་གི་བཅའ་ཁྲིམས་འགྱུར་བ་མི་གཅིག་གིས་ང་གི་བཅའ་ཁྲིམས་འགྱུར་བ་བཏང་ཆོག་གི་ཡོད་མ་རེད་ད། ངེད་ཀྱིས་ད་འདི་ཕ་སྤྱི་འཐུས་ལྷན་ཚོགས་ལ་ཞུས་བྱས་ནས་ཨ་ནི་འདི་ལ་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཡོད་རེད། བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་ཡིན་ན་མི་31གི་ལག་པ་ཡར་བརྐྱང་དགོས་རེད། དེང་སང་ང་ཚོའི་གི་བཅའ་ཁྲིམས་ཡག་ག་གཅིག་ལ་ཡིན་ན་45ཡི་ལག་པ་བརྐྱང་དགོས་རེད་བ། ཡོད་མ་རེད། རག་གི་ཡོད་མ་རེད། འོ་དེ་འདྲ་བྱས་ན་གང་ཅི་ཡང་སྤྱི་འཐུས་ཀྱི་ང་རང་ཚུད་པའི་གི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་གཏང་དགོས་འདུག་ལབ་ཀྱི་ཡོད་ན་ལས་སླ་བོ་ཡོད་མ་རེད་ད། འདི་ལ་རྒྱབ་སྐྱོར་ཐོག་ཁྲིམས་གཅིག་བཅའ་ཁྲིམས་གཅིག་བསྒྱུར་བཅོས་གཏང་དགོས་ཡོད་ན་ཨ་ནི་མི་31གི་འདི་ལ་ཨ་ནི་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཡོད། ད་ཡིན་ནའི་སྤྱི་འཐུས་སོ་སོ་སྒེར་གྱི་ད་ལས་ཀ་བྱེད་ཐུབ་ཡ་དེ་འདྲས་ཡོད་རེད་བ། འོ་དེ་ཚོ་ལ་ཨ་ནི་དམ་བཅའ་དང་ཁས་ལེན་དང་གཙང་མ་ཞུ་གི་འདུག་བ། ང་རང་ཡིན་ན་གི་དེ་འདྲས་དམ་བཅའ་དང་ཁས་ལེན་དེ་འདྲས་ཁ་ཤས་ཞུས། འོ་དེ་ཚོ་སོ་སོ་སྒེར་གཅིག་གི་ལས་ཀ་བྱེད་ཐུབ་ཡ་རེད། འདི་སྤྱི་འཐུས་ཀྱི་མིང་གཅིག་རག་ན་བྱེད་ཐུབ་ཀྱི་ཡོད་རེད་བ། དེ་མིན་ཁྲིམས་དང་དེ་འདྲས་ལ་ཡིན་ན་ཨ་ནི་དེ་འདྲས་སོ་སོ་གི་བསམ་ཚུལ་དང་སོ་སོ་གི་འགྱུར་བ་འགྲོ་དགོས་རྒྱུ་མཚན་དེ་སྟོན་ཆོག་གི་རེད་མ་གཞི་ཡང་འགྱུར་བ་ལམ་སང་ཐེབས་ཐུབ་ཡ་ཡོད་མ་རེད་ད། འོ་དེ་འདྲས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཐུགས་སྣང་ཡག་པོ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་ཕ་གིའི་ས་གནས་ལ་ཞབས་སོར་འཁོད་ཤག་སང་ཉིན་ད་དུང་དེ་དཔལ་ལྡན་འབྲས་སྤུངས་སྒོ་མང་བཀྲ་ཤིས། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གིས་གསལ་བསྒྲགས་བཏང་གནང་ཤག་རྣམ་པ་ཚོས་འདི་ཡག་པོ་གཟིགས་བྱས་ནས་ཨ་ནི་མི་མང་དེ་ཚོ་ད་སོ་སོ་ད་ལན་དུས་ཚོད་རེད་བ། ང་ཚོ་མི་མང་ཚོ་ཡང་ཁྱད་མཚར་པོ་འདུག་བ། དང་པོ་རེད་བ་ཡང་ནང་ནས་ཕ་གི་ལ་འགྲོ་ཡ་ལ་དཔེ་དངངས་སྐྲག་ཡོད། ཕ་གིར་སླེབས་ཚར་བ་ཡང་ནང་ལ་ལོག་ཡ་གི་དངངས་སྐྲག་ཨེ་འདྲ་བྱེད་ཀྱི་འདུག་བ། ཨེ་འདྲ་བྱེད་དགོས་ཡ་ཡོད་མ་རེད། ག་རེ་བཀའ་གནང་གི་འདུག་གནས་ཆུང་ཕེབས་ཀྱི་ཡོད་ན་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་གི་ཡོད་ན་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུང་ཆོས་གནང་གི་ཡོད་ན་རེད། གང་ཅི་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ངས་ད་འདོད་དེ་གཞི་ནས་ནང་ལོག་འགྲོ། ནང་དེ་འགྲོ་ཡ་ཡོད་མ་རེད་ད། ད་བོད་ནང་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཇལ་དགོས་བསམ་གྱི་ཡོད་རེད། ད་སྐུ་ལུས་མེ་སྲེག་བཏང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་མཇལ་ཆེད་དུ། ད་ང་ཚོ་ཕ་གིར་མཇལ་རག་ཡོད། ད་འདོད་བྲེལ་བ་འཚུབ་འཚུབ་བྱས་ཡང་ཡར་ལོག་འགྲོ་ཡ་དང་མར་ལོག་རེད། ཟ་ཡ་དང་རྐྱང་ཡ་དང་རྐུམ་ཡ་དང་ཚང་མ་དགོས་འདུག་ཡ། ང་རང་ཡང་སྔོན་མ་ཨེ་འདྲ་བྱས་ཤག་དགོངས་དག་ད་ཡིན་ན་གི་དེ་ཚོ་བྱེད་ཡ་མ་རེད་འདུག་ད། ཡག་པོ་བྱས་ནས་མཇལ་དགོས་འདུག་འོང་དེ་ཡིན། ལགས་སོ། ཨ་ནི་ད་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཚང་མ་གི་གཉིད་སད་དགོས་ཡ་དེ་གལ་ཆེན་པོ་ཤག་ཨ་ནི་འདི་ལངས་ཡོང་མཁན་ཚོ་ཧམ་བཤད་ལོག་བཤད་མང་པོ་གཅིག་གཅིག་བྱས་གཉིད་འགྲོ་ཡ་དཔལ་འབྱོར་འཁྱེར་ཡོང་ཡ་གཅིག་བྱས་གཉིས་བྱས་ལ་མགོ་སྐོར་རེད་ད་ཞུ་ཡ་ཡིན་ད། འགྲུབ་ཡ་ཡོད་མ་རེད་ད། ད་ལྟ་བཀའ་བློན་བདུན་ཡིན་ན་གཅིག་བསྐོ་ཡ་ཡོད་ལབ་ཀྱི་འདུག་ས། ད་ལྟ་བཀའ་བློན་གསུམ་མ་ཞིག་མེད་པ་དེ་སུས་བཟོས་རེད། སྤྱི་འཐུས་ཀྱིས་བཟོས་རེད་ད། སྤྱི་འཐུས་ལྷན་ཚོགས་ཀྱིས། འདི་སྒང་ལ་དེ་ག་རེད་དེ། ཁོ་རང་ཡིན་ཡང་ཆོལ་ཁ་གཞན་པ་ཅིག་ནས་རེད་དོ། ག་རེ་ཟ་དེ་གསེར་རྟ་ཚུལ་ཁྲིམས་ཀྱིས། མདོ་སྟོད་ཀྱི་གསེར་རྟ་ཚུལ་ཁྲིམས་ཀྱིས། བཀའ་བློན་ཡང་མིང་བཏོན་ཡོང་འདུག་ག་ནི་རོ་ཡང་། ཁྲིམས་ནང་ལོགས་ལ་བཅའ་ཁྲིམས་ནང་ལོགས་ལ་བཀའ་བློན་བཏོན་ཡ་འདི་ལ་གལ་སྲིད་བསྟན་འཛིན་བཏོན་གྱི་ཡོད་ན་སྤྱི་འཐུས་ཁོ་རང་གིས་ངོས་ལེན་མེད་ན་ངོས་ལེན་མེད་ལབ་ཆོག་གི་རེད། འདི་ཐོབ་ཐང་ཡོད། ད་ཁོ་ཚོ་ལ་སྐུ་དབང་ཞེ་པོ་ཡོད་ལབ་ཀྱི་འདུག་ང་ཚོ་ལ་འདི་སྐུ་དབང་ཡོད་སྐུ་དབང་ཡོད། སྐུ་དབང་ཡོད་རྒྱུ་འདི་ཡག་པོ་བྱེད་ཡ་ཆེད་དུ་སྐུ་དབང་ཡོད་ལབ་ནས་སྐད་གསང་མཐོན་པོ་བཤད་པ་ཡིན་ན་འདི་སྐུ་དབང་འདི་བེད་སྤྱོད་ཡག་པོ་འགྲོ། ཁྱོད་ཚོ་སྐུ་དབང་ཡོད་ལབ་ཡ་འདི་ར་ཡ་སྒྲིག་འཛུགས་གཏོར་ཡ་བཅའ་ཁྲིམས་གཏོར་ཡ་ལ་ནི་ཁྱོད་ཚོ་སྐུ་དབང་ཡོད་སྐུ་དབང་ཡོད་ལབ་ཀྱི་འདུག་ཨ་ཡ། འདི་ཧ་ལས་པའི་གི་ནོར་འཁྲུལ་སོང་ཙང་ད་ལྟ་འོང་འདི་གི་ལབ་འདུག་ཨ། བཀའ་བློན་བདུན་ཐམ་པ་བསྐོ་ཡ་ཡོད་ལབ་ནི་བཀའ་བློན་བདུན་ཁོ་སྦ་ཁུག་ནང་ལ་འཁྱེར་ཕྱིན་དེ་འདྲས་ཕྱིན་ཅོག་ཙེ་སྒང་ལ་བཞག་ཡ་འདི་མ་རེད་ད། བཀའ་བློན་བདུན་ཡོད་ན་ར་འདི་སྤྱི་འཐུས་ལྷན་ཚོགས་ཀྱི་བརྒྱུད་ནས་མང་མོས་དང་འདི་ལྟ་ཕྱིན་ནས་ནི་བཀའ་བློན་བདུན་བསྐོ་ཡ། ད་ལྟའི་གི་པ་དེ་བཀའ་ཤག་ལ་ད་ལྟའི་གི་བཀའ་ཤག་ལ་བཀའ་བློན་བདུན་མ་དགོས། གལ་སྲིད་བཀའ་བློན་11་15་ག་ཚོད་བསྐོ་ཡ་ཡོད་ན་མེད་པ་མ་རེད་འདུག་ཨ། རྟག་པར་ཕྱག་ལ་སྣོམ་ཕྱིན་ནས་ཨེ་འདྲས་ཕྱིན་ནས་ཕེབས་ཡོང་གི་འདུག་ཨ། བཀའ་བློན་བདུན་ཧྲ་ཐག་ཐག་བསྐོ་ཡ་ཡོད་རེད་དེ། སྤྱི་འཐུས་ལྷན་ཚོགས་ཀྱིས་བསྐོས་ཆོག་ཡོད་མ་རེད་ད། གསེར་རྟ་ཚུལ་ཁྲིམས་ཡར་ལངས་ནས་འགྲོ་སོང་ཨ། འདི་ཁྲིམས་དང་སྒྲིག་གཞི་འགལ་བསྡད་ཡོད་རེད་ད། འདི་ད་ལྟའི་གི་མཁན་པོ་བསོད་ནམས་བསྟན་འཕེལ་ཚོགས་གཙོ་གི་ལོ་རྒྱུས་ནང་ལ་ནག་ཉེས་ཀྱི་སྟངས་འཛིན་ཆགས་བསྡད་ཡོད་རེད་ད། ལས་རིམ་རྣམ་གཞག་སྟངས་འཛིན་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་བཀའ་བློན་བསྐོ་ཡས་ཀྱི་ཁྲིམས་དང་སྒྲིག་གཞི་སྐོར་འགལ་བསྡད་ཡོད་རེད། སོང་ཙང་ད་ལྟ་བཀའ་བློན་གསུམ་མ་ཞིག་བསྐོས་མ་བཅུག་ཡ་འདི་སྤྱི་འཐུས་ལྷན་ཚོགས་རང་གི་ནོར་འཁྲུལ། བཅའ་ཁྲིམས་དང་རྒྱ་ལས་བརྒལ་བའི་གི་ནོར་འཁྲུལ་ཤོར་ཕྱིན་ནས་ཨ་ནི་བཀའ་བློན་འདི་བསྐོས་མ་ཐུབ་པ་རེད་མ་གཞི། ལོ་རྒྱུས་ནང་ལོགས་ལ་ཡང་མི་ཁ་ཤས་ཀྱིས་འགྲེལ་བཤད་ལོག་བཤད་རྒྱག་གི་འདུག་བཀའ་བློན་བཏོན་ཡ་མི་འདུག་བཀའ་བློན་བཏོན་ཡ་མེད་པ་མ་རེད་ད། བདུན་མ་དགོས་20་དགོས་ན་བཀའ་བློན་ཧྲ་ཐག་ཐག་བཏོན་འདུག་གལ་སྲིད་དེ་ཚོ་ཚང་མ་བཏང་ཡོད་ན་བཀའ་བློན། དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་གཟི་བརྗིད་ལྡན་པ་གི་ཕྱག་ལས་གནང་བ་མ་ཚད་ད་ལྟའི་གི་སྲིད་སྐྱོང་འདི་ད་དུང་རྒྱལ་སྤྱི་ལ་སྙོབ་ཕྱིན་ནས་འདི་གི་གྲུབ་འབྲས་ཉིས་བརྩེགས་སྟོན་ཡ་ཡོད་ཆགས་དུས་ཡིན་ནའི་བཀའ་བློན་བསྐོས་བཅུག་ཡོད་མ་རེད་བ། བཀའ་བློན་འོས་མི་ཚང་མ་ཚད་དང་ལྡན་པ། འདི་སྐབས་དུས་ཀྱི་བཀའ་བློན་འོས་མི་འདི་ད་ལྟ་སོག་སྟོད་དངོས་གྲུབ་རྡོ་རྗེ་ལགས་ཡིན་ན་ཧ་ལས་པའི་གི་ཤེས་འཇོན་གཉིས་ལྡན་གསུང་ཐུབ་པ། ཨ་ནི་གང་བྱེད་ཕྱག་ལས་གནང་ཐུབ་པ། རྣག་ཐོག་ཚིག་བརྒྱད་དེ་འདྲས་ཅིག་མི་ཡོད་རེད་བ། ཨ་ནི་ཁོང་ཚོས་ཀྱི་འདི་མིག་ཚ་བྱས་ནས་བསྐོས་བཅུག་གི་ཡོད་མ་རེད་ད། འོ་དེ་འདྲས་ཆགས་ད་ད་ལྟ་ཞུ་ཅིག་བཀའ་བློན་འདི་བསྐོ་ཡ་ཡོད་ལ། བཀའ་བློན་འདི་ཁྱོད་སྐལ་རྡོར་ཁྱོད་ཀྱི་འདི་སྦ་ཁུག་ནས་བཀའ་བློན་འདི་བསྐོ་ཡ་ཡོང་གི་རེད། ཁྱོད་རང་ཁྲིམས་དང་སྒྲིག་གཞི་སྐོར་མ་ཤེས་ནས་ཨ་ནི་མི་མང་ལ་འགྲེལ་བཤད་བརྒྱབ་བསྡད་དོ། མ་གཞི་ཁྱེད་རང་ཁྲིམས་དང་སྒྲིག་གཞི་ཨ་ནི་ཡག་པོ་དོ་སྣང་མ་བྱས་ཙང་ཨ་རྐང་པ་གཅིག་བཅག་བཅུག་ར། ཁྱེད་རང་དེ་དུས་སློབ་སྟོན་པ་ར། སོང་ཙང་མི་མང་དེ་འདྲས་ལ་མགོ་སྐོར་འཁོར་རྒྱུ་ཡོད་མ་རེད་ད། བཀའ་བློན་འདི་སྦ་ཁུག་ནས་བཏོན་ནས་སྤྲད་ཡ་དེ་འདྲས་གང་ཡང་ཡོད་མ་རེད་ད། འོ་དེ་འདྲས་རེད། ལགས་སོ། ད་ད་དུང་མང་པོ་ཡོད། ད་འདི་དུས་ཚོད་རིང་པོ་ཆགས་འགྲོ་གི་ད། ལགས་སོ། ཨ་ནི་ཐུགས་རྗེ་ཆེ་ད། ལགས་སོ། མགོ་སྐོར་མ་འཁོར་རོགས་བྱེད། ཨ་ནི་འོ་རེད། དྲང་པོ་བཤད་དགོས་རེད་ད། ཨ་ནི་དྲང་པོ་བྱེད་དགོས་རེད། ཨ་ནི་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་རེད། འོ་དེ་འདྲས་མ་བྱེད་ཙང་ཨ་ནི་ཧམ་བཤད་ལོག་བཤད་རྐྱང་རྐྱང་འཁོར་བསྡད་ཀྱི་འདུག་ཨ། ཨ་ནི་ཆིག་སྒྲིལ་ཡོང་གི་རེད་དེ། ཆིག་སྒྲིལ་ཆིག་སྒྲིལ་ལ་ནི་རྡོག་རྩ་ཆིག་སྒྲིལ་ལ་ནི་ཁ་སྐམ་པོ་གི་སྤྱི་འཐུས་ཀེམ་པེན་ནང་ལ་འདུག་ཨ། ད་ལྟ་འོས་མི་གཅིག་གིས་རྡོག་རྩ་ཆིག་སྒྲིལ་རྡོག་རྩ་ཆིག་སྒྲིལ་རྡོག་རྩ་ཆིག་སྒྲིལ་དེ་འདྲས་ཡོང་ང་ཡོད་མ་རེད་ད། རྡོག་རྩ་ཆིག་སྒྲིལ་ག་དུས་སླེབས་ཀྱི་རེད་ལ་ད། དྲང་པོ་བྱེད། དྲང་པོ་བཤད། དྲང་པོ་ལ་རྒྱབ་སྐྱོར་བྱེད་ན་རང་བཞིན་གྱི་རྡོག་རྩ་གཅིག་སྒྲིལ་རེད། ཨ་ནི་འདི་མེད་སྐྱོ་བྱེད་འདུག་ཨ། ཡོང་གི་ཨ་ནི་ཁོ་ཚོ་དྲང་པོ་ལ་དགའ་གི་ཡོད་མ་རེད། ཁོ་ཚོ་ལ་དྲང་པོ་ཡོད་མ་རེད། འོ་དེ་འདྲ་བྱས་ན་ཁོ་ཚོ་སླེབས་འདུག་ད། ད་འདི་བྱས་མི་འདུག་ཨ། འདི་ང་ཚོ་ག་ཚོད་བར་དུ་ད་ཚང་མ་མཉམ་དུ་ཁྲིད་ནས་ག་འདྲས་ད་ཚང་མ་མཉམ་དུ་ཁྲིད་ནས་འགྲོ་ཡ་ལ། དྲང་པོ་འདི་ཉན་ན་ར་རང་བཞིན་གྱི་རུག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 ་ཡོང་གི་རེད་ཁོ། དྲང་པོ་འདི་ར། འོ་འདི་རེད། གཞན་པ་ག་འདྲས་ཡིན་ད། འོ་འདི་འདྲ་བྱས་ནས་ཞུ་ཡ་ཡིན་ད། དྲང་པོ་བཤད། དྲང་པོ་བྱེད། དྲང་པོ་ལ་རྒྱབ་སྐྱོར་བྱེད། ཨ་ནི་རང་བཞིན་གྱི་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་གི་རེད་མ་གཞི། གཞན་པ་དཀའ་ལས་ཁག་པོ་རེད་ད། ཧམ་བཤད་ལོག་བཤད་ལོ་རྒྱུས་ཁོ་རང་རྫུན་མ་བཤད་ཀྱི་འདུག་ཨ། ཆོལ་ཁ་ཁོ་རང་སྟོན་ཡ་མི་འདུག་ཨ། དང་པོ་ཉིད་ལ། བོད་ཆོལ་ཁ་གསུམ་ལ་མདོ་སྟོད་མདོ་སྨད་དབུས་གཙང་ཡོད་རེད་ད། སོང་ཙང་ཆོལ་ཁ་གཅིག་འདི་ལ་ང་ཡ་ཡོད་གྱོང་རག་བསྡད་ཤག་བསམ་གྱི་འདུག་ཆོལ་ཁ་གཅིག་གི་མི་སྣ། ད་ལྟ་འདི་ནང་ལོགས་ལ་མི་ཡག་པོ་རྐྱང་རྐྱང་འདུག་ཨ། ཡིན་ནའི་ཉུང་དྲགས། དཀའ་ལས་ཞེ་པོ་རེད་ཤག་ལགས་སོ། ཨ་ནི་ད་ད་དུང་མང་པོ་བཤད་ཡོད་ད། འདི་རིང་དྲགས་ཀྱི་འདུག་ར། འོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ།